ཅེས་རེད་བ། བྱང་ཕྱོགས་ཁ་བ་ཅན་གྱི་ཡུལ་དུ་བྱོན་ཞེས་སོགས་ཀྱིས་བོད་དུ་བྱོན་ནས། གདུལ་བྱ་སྐྱོང་བར་ལུང་བསྟན་ཏོ། ད་གསུམ་པ་དེ་ལྟ་བུའི་ཡོན་ཏན་བརྙེས་ནས་བསྟན་པ་ལ་བྱ་བ་མཛད་ཚུལ། ད་རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་པའི་ཚུལ་འགྲིག་ག་བྱས། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ་དེ་འགྲིག་སོང་ང་། ད་ཡོན་ཏན་བརྙེས་ཚར་ནས་བསྟན་པ་ལ་བྱ་བ་མཛད་དགོས་རེད་བ། འོ་དེ་རེད་ད། བསྟན་པ་ལ་བྱ་བ་མཛད་པའི་ཚུལ་ལ་གཉིས། རྒྱ་གར་དུ་མཛད་ཚུལ། བོད་དུ་མཛད་ཚུལ། དང་པོ་རྒྱ་གར་དུ་མཛད་ཚུལ་ནི། དེ་ནས་ཇོ་བོ་དབུས་སུ་ཕེབས། ད་རྒྱ་གར་རྡོ་རྗེ་གདན། རྒྱ་གར་གྱི་ཡུལ་དབུས་རེད་བ་ད། འོ་དེ་རྡོ་རྗེ་གདན་དུ་བཞུགས་ནས་མུ་སྟེགས་ཀྱི་སྨྲ་བ་ངན་པ་ལན་གསུམ་དུ་ཆོས་ཀྱིས་ཕམ་པར་མཛད་ནས་ས། ད་དེ་ག་འདྲ་རེད་ཟེར་ན། ཡང་ཇོ་བོ་རྗེ་རྡོ་རྗེ་གདན་དུ་བསྐོར་བ་མཛད་ཅིང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ཐུགས་སྦྱོང་བ་ན། ལྷོ་ཕྱོགས་ནས་ཨ་ནི་མུ་སྟེགས་པའི་པཎྜི་ཏ་གདུགས་13་ཕུབ་པ་ཞིག་བྱུང་ནས་ས། མུ་སྟེགས་པའི་དེ་ནི་པཎྜི་ཏ་མཁས་པ་ཆེན་པོ་བི་གའི་ཁོ་རང་གི་བི་གའི་གོ་ས་འདྲ་པོ་བའི་གདུགས་13་ཕུབ་ནས་བི་འགྲོ་དགོས་ཡ། ཕར་ཚུར་ཕེབས་དུས་སྒང་ལ་འོ་དེ་འདྲའི་གི་བའི་མུ་སྟེགས་པའི་བླ་མ་ཆེན་པོ་ཅིག་བི་གའི་རྡོ་རྗེ་གདན་ལ་ཡོང་ནས་ཇོ་བོ་རྗེ་བི་དེ་བཞུགས་པའི་སྐབས་ལ། འོ་ད་དེ་ནི་བྱུང་ནས་སངས་རྒྱས་པའི་བསྟན་པའི་བདག་པོ་ཁྱོད་ཡིན། མུ་སྟེགས་པའི་བསྟན་པའི་བདག་པོ་ནི་ཁོ་བོ་ཡིན་པས་རང་ཅག་གཉིས་རྩོད་པ་བྱེད་ལ་སུ་རྒྱལ་བ་དེས་བསྟན་པ་ལ་འཇུག་དགོས་ཟེར། ད་བསྟན་པའི་དོན་དག་རེད། དེ་དུས་རྩོད་ཡ་དེ་ཆོས་ཀྱི་དོན་དག་ལ་རེད་པ། ད་ཆོས་རྩོད་ནས་མུ་སྟེགས་པ་མཁས་པ་ཡིན་ན་མུ་སྟེགས་པའི་ཆོས་བྱེད་དགོས་རེད། ནང་པ་ཇོ་བོ་རྗེ་མཁས་པ་ཡིན་ན་ང་ནང་པའི་ཆོས་བྱེད་ཀྱི་ཡིན་ཟེར། ད་ཆོས་ཀྱི་དོན་དག་ལ་ཕར་ཚུར་རྩོད་ཡ་དེ་རེད། རེད་པ་ད། དེ་ནས་ཟེར་ནས་སུ་རྒྱལ་དེས་བསྟན་པ་ལ་འཇུག་དགོས་ཟེར་ནས་རྒྱལ་པོ་དཔང་དུ་བཙུགས་ཏེ་རྩོད་པ་བྱས་པས་ས། ཇོ་བོས་ཚིག་མེད་པར་ཚར་བཅད་པས་མུ་སྟེགས་པ་དེ། ཨ་ནི་གདུགས་13་པོ་དེ་ཇོ་བོ་ལ་ཕུལ། ཞབས་སྤྱི་བོའི་གཙུག་ཏུ་བླངས། སློབ་མ་བྱས་ནས་ཕྱི་རོལ་པ་ཐམས་ཅད་ནང་པའི་བསྟན་པ་ལ་བཙུད་དོ། ཡང་སང་ཕོད་ལ་ཡང་ལོ་རྗེས་མ་དེ་ལ། སང་ཕོད་ལོ་དུས་སུ་མུ་སྟེགས་པའི་སྟོན་པ་གདུགས་བརྒྱད་ཕུབ་པ་ཅིག་བྱུང་བའང་ཡང་རྩོད་པ་བྱས་ནས་སྔ་མ་བཞིན་དུ་ཚར་བཅད་དོ། ཡང་དེའི་སང་ཕོད་ལ་མུ་སྟེགས་ཀྱི་སྟོན་པ་གདུགས་ལྔ་ཕུབ་པ། ད་དེ་བས་སྒྲ་དང་སྒྲ་དང་ཚད་མ་ལ་ཞེ་དྲག་མཁས་པ་ཅིག་ཡིན་པ་རེད། དེ་ནས་སྒྲ་ཚད་ལ་ཤིན་ཏུ་མཁས་པ་ཅིག་བྱུང་ནས། སྔ་མ་ཁོ་ན་བཞིན་དུ་ཟེར་བས་ཟེར། ད་བསྟན་པ་རྒྱན་དུ་བཞག་ནས་རྒྱལ་པོ་དཔང་དུ་རེད་པ། ད་བཞུགས་སུ་བཅུག་ནས་པའི་རྩོད་པ་བྱེད་ཀྱི་ཡིན། བྱས་ནས་སྔ་མ་ཁོ་ན་བཞིན་དུ་ཟེར་བ་ལ། ཇོ་བོས་ཀྱང་རྩོད་པར་ཞལ་གྱིས་བཞེས་ནས་རྩོད་པའི་དུས་བོར་ས། ད་དུས་བཀག་ཟེར་བ་ལ་དུས་བཀག་དུས་བོར། སྒོ་ཕྱི་སྐོར་གྱི་རྟེན་བཤམས། སྒོ་ཕྱི་སྐོར་ཟེར་ད་ཨ་ཁུ་རུ་པ། གངས་ཅན་པའི་སྔ་རྒོལ་ཕྱི་རྒོལ་རྩོད་པ་རྩོད་མཁན། རྩོད་པ་རྩོད་ས་དེ་ལ་ཕྱི་རྒོལ་རེད། རྩོད་མཁན་དེ་རེད་པ། ད་སྒོ་བཙོང་མཁན་འདྲ་པོ་དེ་འདི་སྔ་རྒོལ་ཆགས་ཀྱི་རེད་པ། སྒོ་ཕྱི་སྐོར་གྱི་རྟེན་བཤམས། པཎྜི་ཏ་མང་པོ་དང་སྐྱེ་བོའི་ཚོགས་འདུས་པར་གྱུར་པའི་དབུས་སུ་རྩོད་པ་བྱས་པས། ཐོག་མར་པཎྜི་ཏ་30་ཙམ་གྱིས་གོ་ས། ད་ཁོ་ན་གཉིས་པའི་རྩོད་པ་མཛད་པའི་སྒང་ལ་པཎྜི་ཏ་སྤྱི་དང་མཁས་པ་མང་པོ་ཡོད་རེད་དེ། རྩོད་པ་མཛད་ཡ་དེ་ཧ་ཅང་གི་པའི་དཀའ་གནད་རེ་ཆགས་ནས་པཎྜི་ཏ་དེ་ནང་ནས་པཎྜི་ཏ་30་ཙམ་གྱིས་མ་གཏོགས་དོན་དག་དེ་གོ་གི་ཡོད་མ་རེད། 30་ཙམ་གྱིས་གོ། དེ་ནས་15་ཙམ་གྱིས་གོ། དེ་ནས་ཕྲ་བར་གྱུར་པའི་10་ཙམ་གྱིས་གོ། དེ་ནས་ལྔ་ཙམ་གྱིས་གོ། དེ་ནས་ཕྲ་རུ་ཕྲ་རུ་ཕྱིན་ནས། རབ་ཏུ་ཕྲ་བར་གྱུར་པའི་ཁོ་རང་ཉིད་ཀྱིས་གོ། གཞན་གྱིས་མི་གོ་བར་གྱུར་ཏོ། དེར་མུ་སྟེགས་པ་དེས་སྒྲ་ཡི་ཚིགས་སུ་བཅད་པ་གཅིག་གི་དོན་དྲིས་པས་ས། ཇོ་བོས་མ་དགོངས་པ་ན། ད་སྒྲ་ཡི་ཐོག་ནས་ཚིགས་བཅད་གཅིག་གི་ཐོག་ནས་ཇོ་བོ་ལ་པའི་དྲི་བ་ཅིག་ཞུས་པའི་སྒང་ལ། ཨ་ནི་ཇོ་བོ་རྗེས་ལམ་སང་ཐུགས་དྲན་མ་བཟོད་པ་བྱས་ནས་རེད་པ་ད། ལྟོས། ཇོ་བོས་མ་དགོངས་པ་ན་ཁྱོད་དེར་སྡོད་ཅིག་གསུངས་ནས་ཇོ་བོ་རྗེ་གིས་ཨ་ལ་ཏོག་ཙམ་སྒུག་ཨ་གསུངས། ད་ཁྱེད་རང་ཏོག་ཙམ་སྒུག་ཨ། སྡོད་ཅིག་གསུངས་ནས་ནང་དུ་ཕེབས་ཏེ་ཇོ་མོ་སྒྲོལ་མ་ལ་མཎྜལ་ཕུལ་གསོལ་བ་བཏབ་པས། སྒྲོལ་མ་ལ་གསོལ་བ་བཏབ་པས། ཐུགས་ལ་ཝལ་གྱིས་བྱུང་ནས་ས། ཨ་ནི་དེ་ཡི་དོན་དག་དེ་ཐུགས་ལ་འཁྲུངས་ཡོང་ནས་ལམ་སང་ད་དྲན་གསོ་བཏང་ཡ་ཅིག་མ་གཏོགས་ཡོད་མ་རེད་པ། ཐུགས་ལ་ཝལ་གྱིས་བྱུང་ནས་དེ་ནས་ཡང་ཇོ་བོ་མར་ཕེབས་ནས་ལན་བཏབ། པཎྜི་ཏ་དེ་ཚར་བཅད། སློབ་མར་ཁས་བླངས་ནས་སངས་རྒྱས་ཀྱི་བསྟན་པ་ལ་བཙུད་དོ་ཟེར། ད་ཇོ་ལུགས་ཀྱི་སྒྲོལ་མ་ཟེར་ད་ལྟ་སྒྲོལ་ཆོག་དང་ཅིག་ཆོ་ག་བཏང་བསྡད་ཡ་ཅིག་འདུག་ཨ། འོ་དེ་དེ་དུས་སྒྲོལ་མ་ལ་གསོལ་བ་བཏབ་ནས་སྒྲོལ་མ་ཞལ་གཟིགས་ནས་འོ་ད་དེ་དེ་ནས་མར་མན་ངག་མར་བརྒྱུད་ནས་ཇོ་ལུགས་སྒྲོལ་མ་ཟེར་ང་ཚོ་བཏོན་ཡ་ཡོད་པ། འོ་དེ་དེ་ནས་བྱུང་བ་ཡིན་ཟེར་འོ་དེ་ཡོད་རེད། འདི་ནས་སློབ་མར་ཁས་བླངས་ནས་སངས་རྒྱས་ཀྱི་བསྟན་པ་ལ་བཙུད་དོ། འདི་ནི། ནང་པའི་བསྟན་པ་ལ་བཙུད་པ་སོགས་བསྟན་པའི་སྲོལ་བཟུང་། རྒྱལ་པོ་མ་ཧཱ་བ་ལིས་ བིར་ཀ་མ་ལ་ཤི་ལའི་གཙུག་ལག་ཁང་དུ་གདན་དྲངས། ཇོ་བོ་རང་ཉིད་ཕལ་ཆེན་སྡེ་པའི་ལུགས་གཙོ་བོར་མཛད་ཀྱང་། སྡེ་པ་གཞན་ཐམས་ཅད་ཀྱི་ལུགས་ལ་མཁས་པ་དང་། ཀུན་ལ་ཉེ་རིང་མི་མངའ་བའི་དབང་གིས་རྒྱ་གར་ཤར་ནུབ་ཡུལ་དབུས་དང་བཅས་པའི་དགེ་འདུན་ཐམས་ཅད་ཀྱི་གཙུག་གི་ནོར་བུ་ལྟར་གྱུར་ཏེ། རྒྱལ་བའི་བསྟན་ལ་རྒྱལ་བ་རང་ཉིད་སླར་བྱོན་པ་ལྟར་སྡེ་སྣོད་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་མདོ་སྔགས་ཀྱི་བསྟན་པ་ཡོངས་རྫོགས་ཀྱི་བདག་པོར་བཞུགས་སོ། ད་དེ་རྒྱ་གར་ལ་བསྟན་པའི་བྱ་བ་མཛད་སྟངས་དེ་རེད། ཇོ་བོ་རྗེ་གིས། ད་གཉིས་པ་བོད་དུ་བསྟན་པའི་བྱ་བ་མཛད་སྟངས་དེ། བོད་དུ་མཛད་ཚུལ་ནི། དེ་སྐབས་བོད་དུ་བསྟན་པ་སྔ་དར་ནུབ། རེད་བ། ཨ་ནི་ཕྱི་དར་ཡར་མ་བྱུང་བར་ཐ་ལ་དེ་རེད་ད། བསྟན་པ་སྔ་དར་ནུབ། བྱང་ཆུབ་ལམ་རིམ་ཆེན་མོ་ལས། གངས་རིའི་ཁྲོད་དུ་བསྟན་པ་སྔ་དར་ལ། དཔལ་ལྡན་ཞི་བ་འཚོ་སྟེ་མཁན་པོ་བོ་དྷི་ས་ཏྭ་དང་པདྨ་སམ་བྷ་ཝ་སྟེ་པདྨ་འབྱུང་གནས་ཀྱིས་བསྟན་པའི་སྲོལ་བཙུགས་པ་ལ། སྟོང་པ་ཉིད་ཀྱི་གོ་བ་གནད་དུ་མ་སོང་བ་ལ་བརྟེན་ནས་ཐབས་ཀྱི་ཆ་ལ་བཀུར་ཞིང་ཡིད་ལ་བྱེད་པ་ཐམས་ཅད་འགོག་པ་པོ་རྒྱ་ནག་གི་ཧ་ཤང་མཁན་པོ། མཁན་པོ་ཧ་ཤང་གི་ཡིན་པ་རེད། རྒྱ་ནག་གི་མཁན་པོ་ཧ་ཤང་། སྤྱིར་བཏང་ཧ་ཤང་ཟེར་ན་གྲྭ་པའི་མིང་རེད་གསུངས་འདུག་བ། གྲྭ་པ་ལ་རྒྱ་ནག་གི་ཧ་ཤང་ཧ་ཤང་ཟེར་གྱི་ཡོད་རེད། དེ་ནས་མཁན་པོ་ཧ་ཤང་གིས་བསྟན་པ་སྒྲིབ་པར་བྱེད་པ་སློབ་དཔོན་ཆེན་པོ་ཀ་མ་ལ་ཤི་ལ་སྟེ་པདྨའི་ངང་ཚུལ་གྱིས་ལེགས་པར་བཀག་ནས་རྒྱལ་བའི་དགོངས་པ་གཏན་ལ་ཕབ་པའི་སྐུ་དྲིན་ཤིན་ཏུ་ཆེ་ལ། ད་བསྟན་པ་སྔ་དར་དང་པོ་དེ་ཕ་གི་མཁན་སློབ་ཆོས་གསུམ་ཟེར། རེད་པ་ད། དེ་ནས་རེད་པ་ད། མཁན་པོ་དེ་ནས་ཞི་བ་འཚོ་དང་སློབ་དཔོན་པདྨ་འབྱུང་གནས་དང་། འོ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གསུམ་ཁ་ཐུག་ལ་བསྟན་པ་སྔ་དར་དེ་སྲོལ་བཏོད། རེད་པ་ད། རེད་པ་ད། སྲོལ་བཏོད་ནས་ཕ་གི་དབུ་མའི་ལྟ་བ་སྟོང་པ་ཉིད་ཀྱི་དོན་པའི་གཏན་ལ་མར་ཕབ། རེད་པ་ད། སློབ་དཔོན་རིན་པོ་ཆེ་དང་ད་ཞུ་འདི་གས་རེད་དེ། དེའི་རྗེས་འཇུག་ཚོ་གི་ཕ་གི་སྟོང་ཉིད་ཀྱི་གོ་བ་འདྲ་པོ་པའི་གནད་དུ་ཧ་མ་གོ་བ་བྱས་ནས་དེ་ནས་ཕ་གི་ཨ་ནི་ཅི་ཡང་ཡིད་ལ་མི་བྱེད་པ་ཧ་ཤང་གི་ལྟ་བ་འདྲ་པོ་མང་ཆེ་བ་དེ་འདྲའི་བྱས་ནས་མར་ད་བསྟན་པ་སྔ་དར་དེ་མར་ཉམས་ཟེར་བ། འོ་དེ་འདྲའི་བྱས་ཡོང་དུས་ཨ་ནི་མཁན་ཆེན་ཞི་བ་འཚོ་ད་མྱ་ངན་ལས་འདས་ཚར་བ། མ་འདས་གོང་ལ་ལུང་བསྟན་གནང་ནས་ཨ་ནི་མ་འོངས་པ་ལ་ཕ་གི་བསྟན་པ་ལ་གནོད་པ་བྱས་ནས་ཕ་གི་ཨ་ནི་དེ་ལ་ཕ་གི་བསྟན་པ་ལ་གནོད་པ་དེ་འདྲ་བྱུང་སོང་ན། ལྟ་བ་ངན་པ་དེ་འདྲ་གིས་ཨ་ནི་དེ་ལ་ཕར་རྩོད་པ་བྱེད་མཁན་པའི་བཀག་ཐུབ་མཁན་ངའི་སློབ་མ་ཀ་མ་ལ་ཤི་ལ་ཟེར་ཡ་ཅིག་རྒྱ་གར་ལ་ཡོད་རེད། དེ་སྐད་བཏང་ནས་ཨ་ནི་གདན་འདྲེན་ཞུས་ནས་ཨ་ནི་རྩོད་པ་བྱེད་བཅུག་དང་ཕན་གྱི་རེད་ཟེར་རྒྱལ་པོ་འཁོར་དང་བཅས་པ་ལ་བཀའ་སློབ་གནང་ཡོད་ཟེར་བ། འོ་ད་ཨ་ནི་བཞུགས་གུ་བཞུགས་གུ་འོ་ཐུགས་སུ་བྱུང་པའི་ཁ་ཐུག་ལ། ཨ་ནི་དེ་ན་ནི་ཕ་གི་བློན་པོ་གཅིག་གིས་དྲན་གསོ་འདྲ་པོ་བཏང་ནས་རྒྱལ་པོ་ལ་ཨ་ནི་སྔ་མ་ཕ་གི་མཁན་པོས་འདུག་སེ་བཀའ་གནང་གི་ཡོད་ཟེར་ག་ལ། ཨ་ནི་ཐུགས་བྱས་ནས་རྒྱ་གར་ལ་ཀ་མ་ལ་ཤི་ལ་གདན་འདྲེན་ཞུས། ཨ་ནི་བོད་ལ་ཕ་ཧ་ཤང་ལ་རྩོད་པ་བྱེད་བཅུག་རེད་པ། ད་རྒྱལ་པོ་དཀྱིལ་ལ་བཞག་འོ་ད་དེ་ནས་ཧ་ཤང་གཡས་ལ་བཞག་ཀ་མ་ལ་ཤི་ལ་གཡོན་ལ་བཞུགས་ཁྲིད་བྱས་ནས་ཨ་ནི་གཞན་དག་མཁས་པ་ཚོ་བྱས་ནས་རྩོད། ཕན་ཚུན་རྩོད་རྩོད་ནས་དེ་ནས་ཧ་ཤང་ཕམ་པ་རེད་པ་ད། ཧ་ཤང་མཁས་པ་ཆེན་པོ་བྱེད་སྟངས་ད་མཁས་པ་ཆེན་པོ་ཞེ་པོ་ཡིན་པ་རེད། རེད་པ་ད། རེད་དེ། ཨ་ནི་ཀ་མ་ལ་ཤི་ལ་དང་རྩོད་ནས་ཧ་ཤང་ཕམ་ནས་ཧ་ཤང་ལྟ་བ་བརྒྱུད་ནས་བོད་ལ་སྤེལ་ཆོག་མི་ཆོག་ཡ། ཧ་ཤང་ཁོ་རང་བོད་ནས་མར་འགྲོ་དགོས་ཡ། རེད་པ་ད། འོ་དེ་འདྲ་བྱས་ནས་ཕ་གི་མར་འོ་དེ་འདྲ་བྱུང་བ་རེད་པ། ད་བོད་ཧ་ཤང་བོད་ནས་འགྲོ་བའི་སྒང་ལ་ད་ལན་རྒྱག་ཡ་མ་རག་པ་བྱས་ནས་བོད་ཕྱིན་པ་རེད་པ། ད་དོན་དག་མ་གཏོགས་ཉེས་རྡུང་བཏང་ནས་བྲོས་པ་ད་མ་རེད། ལན་རྒྱག་ཡ་མ་རག་པ་བྱས་ནས་དེ་ནས་བོད་ཕྱིན། བོད་ཡོང་དུས་སྒང་ཧང་གོ་གཅིག་ཡ་གཅིག་དགེ་སློང་མ་བྱུང་བ་ཅིག་བོས་པ་རེད་བྱས་པ་ད། ངོ་ཚ་ཐག་ར་ཆོད་ནས་ཧང་གོ་ཡ་གཅིག་དེ་བ་ལས་ནས། རེད་པ་ད། བོད་ལ་ཧང་གོ་མར་ཕུད་བྱས་སྒང་ལ་ཧང་གོ་གཉིས་ཨམ་ཅོག་གི་བར་འགྲོ་ཕ་གི་ཉལ་བཞག་བཞག་རོགས་ཨ་ནི་ཉལ་ཏེ་ཀུ་ཏེ་འདྲ་པོ་བྱས་ཚུར་དགེ་སློང་འདྲ་པོ་མ་བྱུང་ཧང་གོ་གཅིག་ལས་པ་རེད། དེ་གི་རྟེན་འབྲེལ་གྱི་བོད་ལ་ཧ་ཤང་གི་ལྟ་བ་ཏོག་ཙམ་ཅིག་ལས་བསྡད་ཡ་དེ། ས་རེད། འོ་དེ་གི་རེད་བྱས་པ་རེད། ད་གངས་ཅན་ཀ་མ་ལ་ཤི་ལའི་འོ་དེ་རེད། འོ་དེ་ནས་སྐུ་དྲིན་ཤིན་ཏུ་ཆེ་ལ་ཟེར། ད་སློབ་དཔོན་ཀ་མ་ལ་ཤི་ལ། ཕྱི་དར་ལ་རྒྱུད་སྡེའི་དོན་ལོག་པར་བཟུང་བ་ལ་བརྟེན་ནས་པཎྜི་ཏ་དང་རྣལ་འབྱོར་པར་རློམ་པ་འགའ་ཞིག་གིས་བསྟན་པའི་རྩ་བ་ཚངས་པར་སྤྱོད་པ་ལ་གནོད་པ་ཆེན་པོ་བྱས་པ། སྐྱེས་བུ་དམ་པ་ཇོ་བོ་རྗེ་འདིས་ལེགས་པར་བཀག་ཅིང་ཟེར། ད་བསྟན་པ་སྔ་དར་དེ་ཕ་གི་དེ་ནས་མར་མར་བྱས་ནས་གང་ཟག་གཅིག་ལ་ཕ་གི་རྒྱལ་པོ་གླང་དར་མ་བྱས། རྒྱལ་པོ་གླང་དར་མས་དེ་ནས་བསྟན་པ་ཕར་རེད་པ་བསྣུབས་རེད་པ། ད་བསྟན་པ་བསྣུབས་ནས་ཧ་ལམ་པའི་བོད་ཡུལ་དབུས་ལ་དེ་ནས་རབ་ཏུ་བྱུང་བ་མིག་གིས་མཐོང་ཡ་མེད་པ་འདྲ་པོ། དེ་ནས་ལོ་ཧ་ལམ་60་70་རིང་ག་ལ་ཕ་གི་རབ་བྱུང་མིག་གིས་མཐོང་ཡ་མེད་པ་འདྲ་པོ་ཆགས་རེད་པ། ད་རབ་བྱུང་བརྒྱུད་ནས་རབ་ཏུ་བྱུང་ཆོག་གི་ཡོད་མ་རེད། རབ་ཏུ་བྱུང་སྡོམ་པ་མར་ཕབ། ཁ་ཤས་པའི་རི་དྭགས་རྒྱག་པ་བཏང་། ཁ་ཤས་འོ་འདུག་སེ་བྱས་ནས་ཕ་གི་འོ་ད་དེ་ནས་ཡང་བྱས་ནས་ཡང་བསྟན་པ་ཕྱི་དར་བྱས་ནས་ཡར་འོ་དེ་ནས་བླ་ཆེན་དགོངས་པ་རབ་གསལ་ནས་བྱས་ནས་ཡར་བྱས་ནས་དེ་ནས་སྡོམ་རྒྱུན་བླངས། ད་སྨད་ནས་ཡར་དར་ཡ་དང་སྟོད་ནས་མར་དར་ཡ། རེད་པ་ད། ཅིག་སྙིང་ཉེ་བ་རེད་པ། ད་ཨོ་འདུག་སེ་བྱས་ནས་ཡར་འདུག་སེ་རེད། རེད་དེ་བསྟན་པ་ཡར་དར་ཡོང་ཁ་ཐུག་ལ། ཨ་ནི་བསྟན་པ་བི་གའི་ཡང་དེ་བ་ཚ་ལ་ལ་དེ་ནི་ག་རེ་ཟེར་དགོས་རེད་ད། ཕྱི་དར་ལ་རྒྱུད་སྡེའི་དོན་ལོག་པར་བཟུང་བ་ལ་བརྟེན་ནས་པཎྜི་ཏ་དང་རྣལ་འབྱོར་པར་རློམ་པ་འགའ་ཞིག་གིས་བསྟན་པའི་རྩ་བ་ཚངས་པར་སྤྱོད་པ་ལ་གནོད་པ་ཆེན་པོ་བྱས་པས་ས། ཨ་ནི་ཅིག་གནོད་པ་ཆེན་པོ་བྱས་ནས་པས་ད་མདོ་བྱེད་ཀྱི་ཡོད་ཟེར་ནས་མདོ་ལུགས་ཡིན་བྱས་ནས་སྔགས་ལ་པའི་དཔྱ་བྱས། སྔགས་ལུགས་ཡིན་བྱས་ནས་མདོ་ལ་དཔྱ་བྱས། ཁོ་གཉིས་མ་མཐུན་པ་ཚ་གྲང་ནང་ལྟར་བྱས་ནས་རེད་པ་ད། ཨ་འདུག་སེ་བྱས་ནས་སྤྱོད་པ་པས་གང་བྱུང་མང་བྱུང་བྱས་ཏེ་བས་པ་ད་དེ་ལ། ཨ་ནི་གཞུག་གུ་ཇོ་བོ་རྗེས་གདན་འདྲེན་ཞུས་ནས་ད་དེ་ཚོ་བས་ལེགས་པར་བཀག་ནས་གསུངས་ཡོད་ད། འདི། ཇོ་བོ་རྗེས་འདིས་ལེགས་པར་བཀག་ཅིང་གཞན་ཡང་ལོག་པར་བཟུང་བ་ཐམས་ཅད་ནུབ་པར་བྱས་ནས་ཕྱིན་ཅི་མ་ལོག་པའི་བསྟན་པ་འཕེལ་བར་མཛད་པས་ཁ་བ་ཅན་པ་རྣམས་ལ་སྐུ་དྲིན་གྱིས་ཁྱབ་པར་མཛད་དོ། ད་སློབ་དཔོན་ཀ་མ་ལ་ཤཱི་ལ་ཡི་སྐུ་དྲིན་ཆེན་པོ་ཞེ་དྲག་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ལས་ཀྱང་པའི་སྐུ་དྲིན་ཆེན་པོ་ཡིན་པ་རེད། ཕྱི་དར་རིམ་བཞིན་འཕེལ་ཀྱང་། འགའ་ཞིག་འདུལ་བ་ལ་མི་སླུའི་སྔགས་ཆེད་དུ་གསོད། འགའ་ཞིག་སྔགས་ལ་མི་སླུའི་འདུལ་བ་ཆེད་དུ་གསོད། མདོ་སྔགས་ཚ་གྲང་ལྟར་ཡ་གྱལ་དུ་སོང་། རྒྱ་གར་ནས་པཎྜི་ཏར་གྲགས་པ་གསེར་འཚོལ་བ་མང་པོ་བོད་དུ་ལྷགས་ནས་ཆགས་ལམ་དང་། ཆགས་ལམ་ཟེར་ཡ་དེ་ད་བུད་མེད་བསྟེན་ཡ་ཟེར་བ་ད། འོ་ད་དེ་ནས་ངན་སྔགས་མང་པོས་བོད་ཀྱི་སྐྱེ་བོ་རྣམས་བསླུས་ཏེ་རྒྱལ་བའི་བསྟན་པ་རྣམ་པར་དག་པ་ཤིན་ཏུ་དར་དཀའ་བ་བྱུང་ནས་ཟེར། ཡར་གཞི་ནས་བསྟན་པ་ཡར་དར་ཡོང་གི་ཡོད་རེད་པ། བསྟན་པ་རྒྱུན་ནས་མེད་པ་བྱས་ནས་ལོ་50 60་རེད་སོང་ཡིན་ཙང་ད་གཞི་ནས་ཡར་དར་ཡོང་དུས་སྤུས་དག་པོ་ཅིག་དར་ཡ་དེ་ཁག་པོ་ཆགས་ཀྱི་ཡོད་རེད། བ་ཚ་ལ་ལ་བར་ཆད་མང་པོ་ཅིག་བྱུང་ནས། འོ་འདུག་བྱས་ནས་འདི་ནས། འདི་ནི། བོད་དུ་ལྷགས་ནས་ཆགས་ལམ་དེ་བྱས། བསྟན་པ་རྣམ་པར་དག་པ་ཤིན་ཏུ་དར་དཀའ་བ་བྱུང་ནས་བོད་ཀྱི་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་ནས་བོད་ཤིང་གླང་སྤྱི་ལོ་965་ལོར་སྐུ་འཁྲུངས་ས། ཐུགས་མ་བདེ་བར་ད་བོད་ཀྱི་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་པས་ཐུགས་བདེ་པོ་མ་བྱུང་བར་བོད་དུ་བསྟན་པ་རྣམ་དག་ཞིག་དར་ཕྱིར་བོད་ལ་ཕན་ཐོགས་པའི་པཎྜི་ཏ་སྤྱན་འདྲེན་པར་བོད་ཕྲུག་རིག་པ་རྣོ་བ་21་རྒྱ་གར་དུ་བཏང་བས་གཞན་རྣམས་ཚད་པས་ཤི། ད་བོད་ལ་པའི་བསྟན་པ་དྲི་མ་མེད་པ་པའི་སངས་རྒྱས་ཀྱི་བསྟན་པ་ཡག་པོ་ཅིག་པའི་དར་ཡག་གི་དོན་དག་ལ་ཨ་ནི་བོད་ནས་པའི་སྤུ་གུ་ཕྲུ་གུ་རིག་པ་རྣོན་པོ་དེ་འདྲ་21་རྒྱ་གར་ལ་པའི་ཆོས་སློབ་སྦྱོང་བྱེད་གར་བཏང་བ་རེད། དེ་བྱས་པའི་སྒང་ལ་ད་རྒྱ་གར་པའི་ཚ་བ་ཆེན་པོ་བྱས། སྔ་མ་པའི་རྒྱ་གར་ལ་ད་འགྲོ་མ་མྱོང་མཁན་དེ་འདྲ་ཡིན་ཙང་འཕྲོད་བསྟེན་ཡག་པོ་ཡོད་མ་རེད་པ། འཕྲོད་བསྟེན་ཡག་པོ་མ་ཤེས་པ་བྱས། ད་རྒྱ་གར་ཚ་བའི་ལུང་པ་ལ་པགས་ཚག་དང་དེ་འདྲ་གོན་བསྡད་ཡོད་ཀྱི་རེད་པ། འོ་དེ་ཡིན་ཙང་དེ་ནི་ཚད་པས་ཤི། པགས་ཚག་ཕུད་ནས་ཡོང་གི་མ་རེད་བསམ་འདི་ད། ཨ་ནི། འདི་ནི་ཚད་པས་ཤི་ཟེར། རེད་པ་ད། ལོ་ཆེན་རིན་བཟང་དང་། ད་ད་ལྟ་བྱས་ན་ང་ཚོའི་ཏོག་ཙམ་འཕྲོད་བསྟེན་ཤེས་ཀྱི་ཡོད་རེད། ལུང་པ་ལ་དེ་འདྲའི་རང་ཡོང་གི་མི་འདུག་བ། སྔ་མ་སྔ་མ་དང་པོ་དང་པོ་59་ལོ་ལ་སླེབས་དུས་ཡང་མང་པོ་གྲོངས་འགྲོ་གི་འདུག་བ། འོ་དེ་དང་གཅིག་པ་རེད། འདི་བྱས་ནས་འདི་ནི། ཉི་ཤུ་དེ་བྱས་ལོ་ཆེན་རིན་བཟང་དང་། ལོ་ཆེན་རིན་བཟང་ཟེར་ཡ་དེ་ལོ་ཆེན་རིན་ཆེན་བཟང་པོ་ནི་ས་ཕོ་རྟ་ཡི་ལོ་སྤྱི་ལོ་1958་ལ་ཡབ་གཞོན་ནུ་དབང་ཕྱུག་དང་ཡུམ་ཅོག་རོ་ཀུན་བཟང་ཤྲཱི་བསྟན་མའི་སྲས་སུ་སྐུ་འཁྲུངས་ས། རིགས་གཡུ་རི་གཡུ་སྒྲ། དགུང་ལོ་13་བཞེས་པའི་ཚེ་མཁན་པོ་ཡེ་ཤེས་བཟང་པོ་ལས་རབ་ཏུ་བྱུང་། དེའི་མོད་ལ་འདུལ་བ་རྒྱ་ཆེར་འགྲེལ་ཐུགས་སུ་ཆུད། དེ་ནས་རྒྱལ་པོའི་བཀས་ཁ་ཆེར་བྱོན། ལོ་ཙཱ་མཁས་པར་བསླབས། པཎྜི་ཏ་ཀ་ར་རྣམ་གསུམ་སོགས་པཎ་གྲུབ་དུ་མ་ལ་གཏུགས་ཏེ་སྔགས་མཚན་ཉིད་ཀྱི་གཞུང་མང་པོ་ལ་སྦྱངས། མཁྱེན་པ་ཤིན་ཏུ་ཆེ་བས་མདོ་སྔགས་ཀྱི་ཆོས་མང་པོ་བསྒྱུར། ཕ་རོལ་ཏུ་ཕྱིན་པ་དང་རྒྱུད་ཀྱི་ཕྱོགས་གཉིས་ཀའི་བཤད་པ་རྒྱ་ཆེར་མཛད། དབང་དང་སྒྲུབ་པའི་ལག་ལེན་མང་དུ་བསྟན་ཏེ་བསྟན་པ་སྔ་དར་ལས་ཕྱི་དར་སྔགས་ཀྱི་བསྟན་པ་བོད་དུ་དར་བ་ཡང་ལོ་ཙཱ་བ་འདི་ཁོ་ནའི་བཀའ་དྲིན་ཡིན། འཕྲལ་གྱི་མཛད་པ་ཡང་སྐུ་གཟུགས་བཞེངས་པ། ད་སྐུ་འདྲ་ཞེ་དྲག་མང་པོ་བཞེངས་གནང་གི་ཡོད་རེད། སྐུ་གཟུགས་བཞེངས་པ་དང་བསྒྱུར་མཛད་པ་ལ་སོགས་རེ་རེའི་རྗེས་ཀྱང་གཞན་གྱིས་མི་སྙེག་པ་དང་། མཚན་ཡང་དག་པར་བརྗོད་པ་ཡང་འཇམ་དཔལ་མཚན་བརྗོད་རེད་བ། སཾ་སྐྲྀ་ཏའི་སྐད་དུ་100000་བཏོན། བོད་སྐད་དུ་100000། གཞན་ལ་ཡོན་བྱིན་ཏེ་100000་རྣམས་བཏོན། དགུང་ལོ་85་བཞེས་པ་ཆུ་རྟ་ལ་ཇོ་བོ་བོད་དུ་བྱོན་པ་དང་མཇལ་ཏེ། སྔར་བསྒྱུར་བ་མང་པོ་ལ་ཞུ་དག་ཞུས། ཇོ་བོ་ཉིད་ཀྱིས་མཛད་པའི་དམ་ཚིག་བསྡུས་པ་བསྒྱུར་བས་འགྱུར་བཟང་བ་གཅིག་བྱུང་། དེ་ནས་ལོ་ཆེན་གྱིས་གསེར་སྲང་བདུན་དང་བཅས་པའི་མཎྜལ་ཕུལ་ནས་བདེ་མཆོག་གི་དབང་དང་བསྐྱེད་རྫོགས་ཀྱི་གདམས་ངག་རྣམས་ཞུས་ཏེ། ཇོ་བོའི་གདམས་ངག་སྐྱེས་བུ་གསུམ་གྱི་ལམ་རིམ་དང་ བསྐྱེད་རྫོགས་ཀྱི་རིམ་པ་རྣམས་ལ་རྩེ་གཅིག་ཏུ་སྒྲུབ་པ་མཛད་པས་དཔལ་གསང་བ་འདུས་པ་དང་བདེ་མཆོག་གི་ཞལ་གཟིགས་ཤིང་གྲུབ་པ་བརྙེས་ཏེ་དགུང་ལོ་98་པ་ཤིང་མོ་ལུག་གི་དེ་ནས་དགུན་ཟླ་ཐ་ཆུང་གི་ཚེས་17་ལ་མྱ་ངན་ལས་འདས་པའི་ཚུལ་བསྟན་པའི་ཚེ། ནམ་མཁའ་གང་བའི་ལྷ་རྣམས་ཀྱིས་རོལ་མོ་རྒྱ་ཆེར་སྒྲོག་པ་དང་མེ་ཏོག་གི་ཆར་འབེབས་པ་ལ་སོགས་པ་གྲོང་པའི་སྐྱེ་བོ་ཐམས་ཅད་ཀྱིས་མངོན་སུམ་དུ་གྱུར། གདུང་རྟེན་མ་བྱུང་བས་མཁའ་སྤྱོད་དུ་གཤེགས་པར་གྲགས། ད་ལོ་ཙཱ་བ་རིན་ཆེན་བཟང་པོ་ཞུ་ཡ་དེ་སྔགས་གསར་མ་རེད་པ་དང་། འདི་ནི་སྔ་འགྱུར་དང་རེད་པ་དང་། སྔ་འགྱུར་རྙིང་མ་དང་གསར་མ་ཟེར་ཡ་རེད་པ་དང་། གསར་མ་ཟེར་ཡ་དེ་འགོ་བཙུགས་ས་དེ་ལོ་ཆེན་རིན་ཆེན་བཟང་པོས་ཕར་བསྒྱུར་ས་བོད་སྐད་བསྒྱུར་བའི་བོད་སྐད་ལ་ཚུར་བསྒྱུར་རེད་བ། འོ་དེ་ནི་དེ་ནི་སྔགས་གསར་མ་ཟེར་ཡ་དེ་བྱུང་བ་རེད། གསར་མ་ཟེར་ཡ་དེ། ལོ་ཆུང་ལེགས་པའི་ཤེས་རབ་བམ་རྔོག་ལེགས་པའི་ཤེས་རབ་ནི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བློན་པོ་རྔོག་ཆེན་པོ་བྱ་བ་བྱུང་སྟེ། དེའི་བརྒྱུད་པ་ཡར་འབྲོག་དུས་ཕྱི་རོལ་གྱི་མཚོ་ཆེན་པོའི་འགྲམ་དུ་གྲོང་ཆགས་པའི་སྔགས་རྙིང་མ་བའི་དགེ་བཤེས་རྡོ་རྗེ་གཞོན་ནུ་བྱ་བ་ལས་སྲས་ལྔ་བྱུང་བའི་ཆེ་བ་ལེགས་པའི་ཤེས་རབ། ཡེ་ཤེས་འོད། ཡེ་ཤེས་ཡོན་ཏན་ལ་རབ་ཏུ་བྱུང་། ཁམས་སུ་བྱོན་ནས་ཇོ་བོ་སེ་བཙུན་ལ། བླ་མ་སེ་བཙུན་པ་ཞུ་ཡ་དེ། སེ་བཙུན་ལ་སྡེ་སྣོད་རྣམས་གསན་པས་མཁས་པར་མཁྱེན་ཏེ། སྟོན་པ་བཞུགས་པའི་ཕྱི་ལོ་ལ། སྟོན་པ་ཇོ་བོ་རྗེ་རེད་བ་ད། བོད་ལ་ཕེབས་པའི་རེད་བ། ཕྱི་ལོ་ལ་ཡུལ་དབུས་སུ་ཕེབས། བཤད་པའི་གྲྭ་བཙུགས་ནས་སློབ་མ་ཡང་མང་དུ་བྱུང་། དེ་ནས་དབུས་གཙང་གི་མི་ཆེན་རྣམས་དང་ལྷན་དུ་མང་ཡུལ་དུ་ཇོ་བོ་མཇལ། ཆོས་མང་དུ་གསན། ཐུགས་རྒྱུད་ཤིན་ཏུ་བཟང་བས་ཇོ་བོའི་སློབ་མ་སུ་དང་ཡང་མི་མཐུན་པ་མེད་པ། ལྷ་སར་ཇོ་བོ་དཔོན་གཡོག་སྤྱན་དྲངས་ནས་ཞབས་ཏོག་རྒྱ་ཆེར་མཛད། རྔོག་གིས་དབུ་མཛད་པའི་བུ་སྟོན་ཁ་ཅིག་ལ་དབང་བསྐུར་བའི་ཆོ་ག་རྒྱས་པར་གནང་། རྟོག་གེ་འབར་བ་བསྒྱུར་བའི་ཞུ་བ་ཕུལ། ཇོ་བོས་གནང་ནས་ནག་ཚོས་ཚང་བར་གྱུར། ལན་གཅིག་ཇོ་བོའི་ཕྱག་ཕྱིར་བྱོན་པས་གསང་ཕུ་ལ་ཕྱག་མཛུབ་བཙུགས་ཏེ་ས། ཇོ་བོ་པའི་ཞབས་ཕྱི་བྱས་ནས་ཕེབས་པའི་སྒང་ལ་རྔོག་ལེགས་པའི་ཤེས་རབ་དེ་ཇོ་བོ་རྗེ་འདུག་སེ་ཡར་ཕེབས་ཡོང་དུས། ཨ་ནི་གསང་ཕུ་ཡོད་ས་ཁ་ཐུག་དེ་ཕྱག་མཛུབ་བཙུགས་ནས། ཇོ་བོ་རྗེ་གིས་པའི་ཕྱག་མཛུབ་བཙུགས་ནས་ལུང་པ་ཡ་གའི་ནང་ན་དོང་གཡས་སུ་འཁྱིལ་བ་འདྲ་བ་ཡོད། ལེགས་ཤིག་ཁྱོད་ཀྱིས་དེར་གཙུག་ལག་ཁང་ཐོབ་ལ། བཤད་ཉན་གྱིས་དང་བསྟན་པ་ལ་ཕན་ཐོགས་རྒྱ་ཆེ་འབྱུང་ཞེས་ལུང་བསྟན་པ་བཞིན་གསང་ཕུ་སྣེའུ་ཐོག་ཏུ་གཙུག་ལག་ཁང་བཏབ། བཤད་ཉན་མཛད་པས་ཚོགས་པ་500་ཙམ་འདུས། དགེ་བཤེས་དེས་སྤྱིར་བསྟན་པ་ལ་བྱ་བ་རྒྱ་ཆེན་པོ་མཛད་ཅིང་ལྷག་པར་ཇོ་བོ་ཡབ་སྲས་ཀྱི་གསང་ཆོས་བཀའ་གདམས་གླེགས་བམ་རིན་པོ་ཆེ་དང་ཐིག་ལེ་16་གི་མན་ངག་རྣམས་བཤེས་གཉེན་ཆེན་པོ་འདི་ཡི་བཀའ་དྲིན་ལས་བྱུང་བས་བཀའ་དྲིན་མཚུངས་པ་མེད་པ་ཞིག་གོ་ས། ད་ལེགས་བཤད་ཟེར་དེ། རྔོག་ལེགས་པའི་ཤེས་རབ་ཟེར་དེ་རེད། བཤེས་གཉེན་གྱིས་ཆོས་མཁས་པར་མཁྱེན་ཟེར། ལོ་ཙཱ་བ་གཉིས་རེད་བ། ཆེ་ཡ་དེ་ལོ་ཆེན་རིན་ཆེན་བཟང་པོ་བྱས། ཆུང་བ་དེ་ལོ་ཆུང་ལེགས་པའི་ཤེས་རབ་ཟེར་བ་དེ་རེད། དེ་ནས་ཆོས་མཁས་པར་མཁྱེན། ཇོ་བོ་སྤྱན་འདྲེན་ནི་ཞུ་མ་ནུས། ད་བོད་ཕྲུག་21་ནས་ནི་མང་ཆེ་བ་དེ་སད་པས་ཤི། ད་ལོ་ཙཱ་བ་གཉིས་དེ་བཞུགས་ནས་ཆོས་བསླབས་ནས་ཆོས་ཞེ་དྲག་མཁས་པ་ཆེན་པོ་ཆགས་པ་རེད་དེ། ཇོ་བོ་རྗེ་སྤྱན་དྲངས་མ་ཐུབ། གདན་འདྲེན་ཞུ་མ་ནུས་པ་བྱས་ནས་རེད་བ། ད་མ་ནུས། སླར་བོད་དུ་བྱོན་ནས་རྒྱ་གར་གྱི་མཁས་པ་ཐམས་ཅད་ཀྱི་མཛད་སྤྱོད་དང་བཞེད་པ་མདོ་སྔགས་ལ་ནང་འགལ་མེད་ཚུལ་རྒྱལ་པོའི་སྙན་དུ་གསོལ། བོད་ལ་ཕན་ཐོགས་པའི་པཎྜི་ཏ་གཞན་ནི་མི་འདུག། བེར་ཀ་མ་ལ་ཤཱི་ལར་རྒྱ་རིགས་ལས་ཐར་པར་གཤེགས་པ། དཔལ་མར་མེ་མཛད་ཡེ་ཤེས་བྱ་བ་བཞུགས། དེ་སྤྱན་དྲངས་ན་བོད་ལ་ངེས་པར་ཕན་ཐོགས་ཞེས་པཎྜི་ཏ་ཐམས་ཅད་མཐུན་པར་གླེང་ཞུས། རྒྱལ་པོའི་ཐེ་ཚོམ་ཡང་ཆོད། ཁྱད་པར་ཇོ་བོའི་མཚན་ཐོས་པ་ཙམ་གྱིས་མི་ཚུགས་པའི་དད་པ་ཤུགས་དྲག་སྐྱེས་ནས། ཨ་ནི་རྒྱ་བརྩོན་འགྲུས། རྒྱ་བརྩོན་སེང་། འཁོར་བརྒྱད་དང་བཅས་གསེར་མང་དུ་བསྐུར་ནས་ཇོ་བོ་སྤྱན་འདྲེན་པ་ལ་བཏང་བས་ས། ད་དེའི་རྗེས་ལ་རྒྱ་བརྩོན་འགྲུས་སེང་གེ་དེ། ཨ་ནི་བོད་ཀྱི་རྒྱལ་པོས་བི་གའི་རྒྱ་གར་ལ་བི་གའི་བཏང་ནས་ཇོ་བོ་གདན་འདྲེན་ཞུ་ཡག་གི་ཆེད་དུ་ལམ་གྲོན་དང་ད་དེ་ལ་མཐུན་རྐྱེན་པའི་གསེར་མང་པོ་བསྐུར་ནས་ཇོ་བོ་སྤྱན་འདྲེན་པ་ལ་བཏང་བས་ཇོ་བོ་སྤྱན་འདྲེན་མ་ཐུབ་པར་ད་སྤྱན་མ་འདྲོངས། དེ་ནས་ཆོས་རྒྱལ་རང་པཎྜི་ཏ་སྤྱན་འདྲེན་པའི་ཆ་ཆེན་གསེར་འཚོལ་དུ་བྱོན་པས། གར་ལོག་གི་རྒྱལ་པོའི་བསྟན་པ་ལ་བྱ་བ་བྱེད་པའི་ཆོས་རྒྱལ་དུ་ཤི་ནས། ཆོས་མི་གཏོང་ན་སྲོག་མི་གཏོང་བར་བྱས་ཏེ། སྐུ་ལུས་དར་གྱིས་བཅུས་ནས་བསྡམས། ད་ལྷ་བླ་མ་ཡེ་ཤེས་འོད་བོད་ལ་བའི་ཇོ་བོ་རྗེ་བའི་གདན་འདྲེན་ཞུ་ཡག་གི་ཆེད་དུ་ད་བི་གའི་གསེར་འཚོལ་ག་ཕྱིན་ནས། ཕྱིན་པ་ཡིན་ཙང་དུ་ཨ་ནི་གར་ལོག་བི་གའི་རྒྱལ་པོ་ཡོད་ས་ད་བ་སླེབས་ནས། ཨ་ནི་གར་ལོག་གི་རྒྱལ་པོས་བའི་ལྷ་བླ་མ་ཡེ་ཤེས་འོད་ཚུར་འཇུས་ནས་བོད་ཀྱི་ཆོས་རྒྱལ་ད་བའི་ཆོས་རྒྱལ་ཡིན་པ་ཧ་གོ་ནས་རེད་བ་ད། ད་གར་ལོག་རྒྱལ་པོ་ཁོ་རང་ཆོས་ལ་མི་དགའ་ཉིན་རེད་བ་ད། བྱས་ཙང་ ལྷ་བླ་མ་ཡེ་ཤེས་འོད་དེ་པའི་ཚུར་གཟིམས་ནས། དེ་ནས་ཁྱེད་རང་གིས་པའི་སྲོག་གཏོང་གི་མེད་ན། མེད་ན་ཆོས་མི་གཏོང་ན། ཁྱེད་རང་གིས་ཆོས་དེ་གཏོང་གི་མེད་ན། ངས་ཨ་ནི་སྲོག་མི་གཏོང་བར་བྱེད་དེ་ཟེར། སྐུ་ལུས་དར་གྱིས་གཅུན་ཟེར། བཙོན་ཁང་ནང་བཅུག་ནས་པའི་སྐུ་ལུས་དེ་པའི་དར་གྱིས་པའི་དཀྲིས་ནས་དགེ་སྦྱོར་བརྒྱུད་ནས་རྒྱག་ཡ་མེད་པ་བྱས་པའི་དར་གྱིས་འདུག་སེ་ཕར་དཀྲིས་ནས། སྐུ་ལུས་དར་གྱིས་གཅུན་ནས་བསྡམས། བཙོན་དུ་བཟུང་བ་ན་ཟེར། ད་ལྷ་བཙུན་བྱང་ཆུབ་འོད་ཀྱིས། ལྷ་བཙུན་བྱང་ཆུབ་འོད། ཁུ་བོ་ཟེར་དེ་རེད་བ། ཕ་སྤུན་གྱི་ཨ་ཁུ་ལ་ཟེར་ཟེར། ཁུ་བོ་ཟེར་དེ་ཁོ་རང་གཉིས། པ་ཕ་སྤུན་བྱས་ནས་ཆེ་བ་དེ་ལྷ་བླ་མ་ཡེ་ཤེས་འོད་བྱས། ཆུང་བ་དེ་བྱང་ཆུབ་འོད་བྱས་ནས། ད་བྱང་ཆུབ་འོད་ཀྱིས། དེ་ནས་བཙོན་ཁང་གི་འགྲམ་ལ་ཕེབས་ནས་རེད་བ། ད་གང་བྱས་པས་བཙོན་ནས་འདོན་ཐབས་སུ་ཟེར་ཕེབས་པ་དང་། གར་ལོག་གི་རྒྱལ་པོས་ཁྱེད་རང་པཎྜི་ཏ་གདན་འདྲེན་པའི་འཕྲོ་ཤོར་ལ་ཁྱེད་རང་ངའི་འོག་ཏུ་བཞུགས། ཡང་ན་གསེར་རྒྱལ་པོ་དང་མཉམ་པ་ཁྱེར་ལ་ཤོག་རྒྱལ་པོ་བཏང་གི་ཟེར། ད་ཁྱེད་རང་གིས་པའི་པཎྜི་ཏ་བོད་ལ་གདན་འདྲེན་ཡག་གི་དེ་མཚམས་འཇོག་གྱིས། རེད་བ། མཚམས་འཇོག་གྱིས། དེ་ནས་ཡང་ན་ནི་གསེར་པའི་རྒྱལ་པོ་དང་མཉམ་པའི་པའི་གསེར་ཁྱེར་ཤོག་དེ་ནི་ངས་རྒྱལ་པོ་བཏང་གོ། གླུ་ཡ། གསེར་གཏོང་བ་བསྡམས་ནས་ཟེར། ད་པཎྜི་ཏ་སྤྱན་དྲངས་ཡ་དེ་མཚམས་འཇོག་བྱས་ཡ་དེ་བསྡམས་ཡ་ཡོད་མ་རེད་པ། བྱས་ཙང་ད་རྒྱལ་པོ་གི་ལུས་དང་མཉམ་པའི་རྒྱལ་པོ་དང་མཉམ་པའི་གསེར་ཕར་སྤྲད་ཡ་གི་འཆར་གཞི་བྱས་ནས། དེ་ནས་གསེར་གཏོང་བ་བསྡམས་ནས་གསེར་སྲང་། ཁྱེད་རང་ངའི་འོག་ཏུ་བཞུགས། འོ་ཡ་འདི། གསེར་གཏོང་བ་བསྡམས་ནས་གསེར་སྲང་100་ཐམ་པ་ཁྱེར་ཏེ། རྒྱལ་པོ་བསླུས་པས་ཀྱང་ཁོ་མ་ཉན། དེ་ཉན་གྱི་མ་རེད་པ། ད་རྒྱལ་པོའི་ལུས་དང་མཉམ་པ་ཁྱེར་ཤོག་ཟེར་ལབ་བྱས་ཡོད་རེད་པ། གསེར་སྲང་100་ཐམ་པ་སྤྲད་ན་ཡང་མ་ཉན་པ་བྱས། ལུས་དང་མཉམ་པ་ཙམ་ཁྱེར་ནས་ཟེར། བསླུས་པས། ད་དུང་མགོ་བོ་ཚང་བ་དགོས་ཟེར་ས། གཟུགས་པོ་དང་མཉམ་པའི་གསེར་བི་གས་སྤྲད་པའི་སྒང་ལ་ད་དུང་མགོ་བའི་མགོ་གི་ཚོད་དེ་ཚང་མི་འདུག་ཨ་ནི་ཁྱེར་ཤོག་འོ་འདི་རེད། བསླུས་པས་མགོ་བོ་ཚང་དགོས་ཟེར་ནས་ཁོ་མ་ཉན། དེ་ནས་ཐབས་གཞན་མ་བྱུང་བར་རྒྱལ་པོ་གང་དུ་བཅུག་པའི་བཙོན་ཁང་གི་སྒོ་དྲུང་དུ་བྱོན། ལྷ་བླ་མ་བྱང་ཆུབ་འོད་དེ་ད་ཡེ་ཤེས་འོད་བཙོན་ཁང་ལ་བཅུག་བྱས་ཚར་བའི་སྒོ་གི་རྩ་དེ་ལ་ཕེབས་ནས། ཁོ་བོ་ལ། བྱང་ཆུབ་ཡེ་ཤེས་འོད་ལ་ཕར་བོས་ནས་བཀའ་དྲིན་ཆེན་པོ། སྔོན་གྱི་ལས་ཐོག་ཏུ་བབ་པ་ཡིན་པས། ངས་ཁོ་ལ་དམག་བརྒྱབ་ནས་བཟློག་ན་ནི། སྐྱེ་བོ་ཚན་པོ་ཆེ་ཕུང་ང་བཏང་ནས་ངན་སོང་དུ་འགྲོ་དགོས་པར་སྣང་། པཎྜི་ཏ་གདན་མི་འདྲེན་པར་ཁྱེད་རང་ངེད་ཀྱི་འོག་ཏུ་བཞུགས་ཟེར་བ་ལ་ནི། ཆོས་བློས་བཏང་ནས་སྡིག་རྒྱལ་གྱི་འོག་ཏུ་ཞུགས་པ་ལས། ཁྱེད་ཆོས་ལྡན་དུ་གཤེགས་པ་དྲག་སྙམ་དུ་བསམ། ཟེར་ད་དེ་ཡང་ཞུས་པ་རེད། ངས་རྒྱལ་པོ་ཚོས་བཙོན་ཁང་ནས་ཚུར་བཏོན་ཡག་གི་ཆེད་དུ་ངས་དམག་བརྒྱབ་ནས། དམག་ཤུགས་ཆེན་པོ་ཡོད་རེད་པ། དེ་དུས་དམག་བརྒྱབ་ནས་བའི་ཚུར་བཏོན་ན་ནི་ཐུབ་ད་ཐུབ་ཀྱི་རེད་དེ། ཨ་ནི་སྐྱེ་བོ་མང་པོ་བི་གའི་ཚན་པོ་ཆེ་རེད་པ། སྐྱེ་བོ་ཚན་པོ་ཆེ་བའི་ཕུང་ལ་བཏང་ནས་ངན་སོང་དུ་འགྲོ་ཡ། ད་ཁོ་སྲོག་གཅོད་ཀྱི་ལས་ཆགས་འགྲོ་རོགས། ཕར་ཕྱོགས་ཚུར་ཕྱོགས་ཚང་མ་ལོག་མི་དགེ་བའི་ལས་ཅིག་ཆགས་འགྲོ་ཡོད་དུས་ཚང་མ་བའི་ཕུང་ལ་ངན་སོང་ལ་འགྲོ་ཡ་གི་ལས་ཅིག་ཆགས་འགྲོ་གི་རེད། ད་ཆོས་ཀྱི་དོན་དག་ལ་རེད་པ། སྡིག་པ་བྱས་བསྡད་ན་འགྲིག་ཡ་མེད་པ་རེད་ཅིག་འདི་རེད་པ། དེ་ཡིན་དུས་རེད་པ་ད། ཁྱེད་ཆོས་ལྡན་འདི་རེད། ཆོས་བློས་བཏང་ནས་སྡིག་ཅན་གྱི་འོག་ཏུ་ཞུགས་ན་བཙོན་ལ་བཏང་གི་ཡིན་བྱས་རེད། ཞུགས་པ་ལས་ཁྱེད་ཆོས་ལྡན་དུ་གཤེགས་པ་དྲག་སྙམ། ཆོས་ཀྱི་དོན་དག་ལ་བི་གའི་གཤེགས་ན་ཏོག་ཙམ་དྲག་གི་རེད་བསམ་བྱུང་། བསམ། དེ་ནས་གསེར་ཁྱེད་རང་ཙམ་པ་ཞིག་དགོས་ཟེར་བ་ལ་གསེར་བཙལ་བས་ཁྱེད་ཀྱི་སྐུ་ལུས་དང་མཉམ་པའི་ཚོད་ཙམ་ཞིག་རྙེད། དེ་ལ་ཡང་ཁོ་མ་ཉན་པས་ད་ངའི་དབུ་ཙམ་ཞིག་རྙེད་པ་ན་བསླུར་འོང་གི་ཟེར། ད་མགོ་ཙམ་ཅིག་ད་དུང་རྙེད་སོང་ན་ཨ་ནི་ངས་ཁྱེད་རང་བཙོན་ཁང་ནས་ཚུར་གློད་ག་བཅར་ཡོང་གི་ཡིན་ཟེར། ད་ལྷ་བླ་མ་ཡེ་ཤེས་འོད་ལ་ཡར་ཞུས་གནང་རེད། དེ་བར་དུ་སྔོན་གྱི་ལས་ལ་སེམས་པ་དང་དཀོན་མཆོག་ལ་གསོལ་བ་འདེབས་པ་དང་སྙིང་པོ་ཆེ་བྲང་འོག་ཏུ་བཅུག་པའི་བསོད་ནམས་མཛད་དགོས་པ་ཡིན་ཟེར། འོ་ད་ཉི་མ་རེ་རེ་ལ་ཡང་པའི་བསོད་ནམས་པའི་དཔག་ཏུ་མེད་པ་བསགས་ཐུབ་ཡ་སྙིང་པོ་ཆེ་རེད་པ་ད། དེ་འདྲའི་གི་བི་གའི་གནང་དགོས་རེད་ཟེར་ད། ཐུགས་བསམ་བཞེས་དགོས་རེད། ཞེས་ཞུས་པ་དང་། ཁོ་བོ་ཡེ་ཤེས་འོད་ཀྱིས་བཞད་མོ་ཅིག་མཛད་ནས་ཟེར། ཁྱོད་ལའང་གཅེས་ཕྲུག་སྣུམ་ཟད་མའི་བག་ཅིག་ཡོད། དུས་རྒྱུན་རེད་པ་ད། དུས་རྒྱུན་གཅེས་ཕྲུག་སྣུམ་ཟད་མའི་བག་ཅིག་ཡོད། དཀའ་སྤྱད་དང་སྙིང་རུས་མི་ནུས་སྙམ་པ་ཡིན་ཏེ། ད་ང་ཤི་ཡང་ཁྱོད་ཀྱི་ཕ་མེས་ཀྱི་སྲོལ་སྐྱོང་བར་སྣང་ཟེར། ཁྱོད་ཀྱིས་དེ་གོ་བ་ཆེ། ང་ལ་དེས་ཆོག་ངའི་བསམ་པ་ལ་བོད་འདིར་ཆོས་ཁྲིམས་སྐྱོན་མེད་ཅིག་མ་ཚུགས་པར་ང་ཤི་ན་མི་རུང་བ་འདུག་སྙམ་པ་ཡིན་ཏེ། ད་ན་སོ་ཡང་རྒས། འདིར་ད་ལན་མ་ཤི་ཡང་ཚེ་ལོ་10་ལས་མེད། དེ་ཙམ་གྱི་ཕྱིར་གསེར་མང་པོ་བཏང་ཡང་དཀོན་མཆོག་ཐུགས་ཁྲེལ། སྔར་ཚེ་འཁོར་བ་ཐོག་མ་མེད་པ་ནས་ཆོས་ཀྱི་ཕྱིར་གཅིག་ཤི་བ་མེད། ད་ལན་ཆོས་ཀྱི་ཕྱིར་ཤི་ན་ལེགས་པ་ཡིན་པས་རྒྱལ་པོ་དེ་ལ་གསེར་སེ་བ་ར་ཏི་གཅིག་ཀྱང་མ་སྟེར། འོ་དེ་རེད། སེ་བ་ར་ཏི་ཟེར་དེ་ནི་གསེར་གྱི་ལྗིད་ཚད་འཇལ་བའི་ཚད་གཞི་ཞིག་གི་མིང་སྟེ། གསེར་ཞོ་གང་ཆ་100་ལ་བགོས་པའི་ཆ་གཅིག་གི་ལྗིད་ཚད་ཡིན། གཅིག་ཀྱང་མ་སྟེར། འོ་དེ་བྱས། གསེར་ཆུང་ཆུང་གཅིག་པས་སོ་སོ་གཟུགས་པོའི་ལུས་ཚད་དང་མཉམ་པའི་གསེར་སྟེར་ཡ་ད་ཕར་བཞག་ནས་སེ་བ་ར་ཏི་ཏོག་ཙམ་གཅིག་གིས་སྤྲད་མི་དགོས་གསུངས་ད། གསེར་དེ་འཕྲོ་བརླག་མ་བཏང་། ང་ཆོས་ཀྱི་ཆེད་དུ་བས་ཤི་ན་དེ་གས་ཆོག་རེད་པ་ད། དེ་སྔ་སྐྱེ་བ་སྔ་མ་ལ་བས་མང་པོ་ཤི་ཚར་རེད་དེ། ཆོས་ཀྱི་དོན་དུ་ཤི་ཐུབ་ཡ་ཅིག་རྒྱུན་ནས་བྱུང་ཡོད་མ་རེད། ད་རེས་བས་དེ་ཆོས་ཀྱི་ཆེད་དུ་ཤི་ཐུབ་ཡ་དེ་དེ་ག་འགྲིག་གི་རེད། འོ་དེ་གསུངས་ཡིན་པ་འདྲ། གསེར་ང་རང་ཙམ་རྙེད་པ་ཤིན་ཏུ་རྔམ་ཆེ་ན་ད་མགོ་བོ་ཙམ་པ་ག་ན་རྙེད། གསེར་ཐམས་ཅད་རྒྱ་གར་དུ་ཁྱེར་ལ། ད་དུང་ཇོ་བོ་པཎྜི་ཏ་གདན་སྐྱིལ་ཀྲུང་གྱིས། འདི་ནས་པཎྜི་ཏ་དེའི་སྙན་དུ་ཡང་ང་ན་རེ། ངས་ཁྱེད་དང་སངས་རྒྱས་ཀྱི་བསྟན་པའི་ཕྱིར་ལུས་སྲོག་ག་ལོག་གི་རྒྱལ་པོ་ལ་བྱིན་ཡོད་པས་ཚེ་རབས་ཐམས་ཅད་དུ་བདག་ལ་ཐུགས་རྗེས་འཛིན་པ་དང་། ངས་བསམ་པའི་གཙོ་བོ་ཁྱེད་བོད་དུ་བྱོན་ནས་སངས་རྒྱས་ཀྱི་བསྟན་པ་དར་བར་བྱེད་པ་ཡིན་པས། དེ་ཁོ་ན་བཞིན་དུ་མཛད་པ་དང་། སྐྱེ་བ་འདིའི་འོག་རོལ་དུ་ཁྱེད་དང་ངེས་པར་མཇལ་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་ངའི་འཕྲིན་འདི་སྐྱེལ་མཛོད་ཅིག་དེ་ལྟར་ལགས་པས་ང་བློས་ཐོངས་ལ་སངས་རྒྱས་ཀྱི་བསྟན་པ་ལ་སོམས་ཤིག་གསུངས་ས། ད་བཙོན་ཁང་ནང་ནས་མར། འདི་ནས་ལྷ་བླ་མ་ཡེ་ཤེས་འོད་ཀྱིས་དེ་ནས་བྱང་ཆུབ་འོད་ལ་མར་བཀའ་སློབ་དེ་གནང་བ་རེད། དེ་ལྟར་ཁོ་བོ་དེས་ལུས་ཀྱི་སྟོབས་ཤོར། ད་བཙོན་ཁང་ནང་ལ་ཡུན་རིང་པོ་བཅུག་དར་གྱིས་གཅུན། ཞལ་ལག་འདྲ་པོ་ཞེ་དྲག་མ་ཕོད་པ་བྱས་ཡིན་དུས་གང་ལ། སྐུ་གཟུགས་པའི་ཞེ་དྲག་གི་སྐྱོ་པོ་ཆགས་ནས་རེད་པ། ད་ལུས་ཀྱི་སྟོབས་ཤོར། གསུང་གི་གདངས་ཆག་ཤིན་ཏུ་ཉམ་ཐག་པར་གྱུར་ན་ཡང་། ད་དུང་བོད་ཀྱི་སེམས་ཅན་དང་སངས་རྒྱས་ཀྱི་བསྟན་པ་དང་ཇོ་བོ་འབའ་ཞིག་ཐུགས་ལ་སེམས་པའི་སྙིང་སྟོབས་ལ་ཡིད་ཆེས་ཏེ་འབྲལ་མི་ཕོད་བཞིན་དུ་ཕྱིར་བྱོན་ས། དེ་ནས་ལྷ་བཙུན་བྱང་ཆུབ་འོད་ཀྱིས་སྙིང་རུས་བསྐྱེད་དེ་ཁོ་བོའི་ཐུགས་དགོངས་ཡོངས་སུ་རྫོགས་པར་བྱ་བ་དང་། བོད་འདིར་ཡང་ཨ་ཙ་ར་དམར་པོ་དང་པཎྜི་ཏར་གྲགས་པ་ཤམ་ཐབས་སྔོན་པོ་ཅན་དང་། ཨར་ཚོ་བན་དེ་18། ཨར་ཚོ་བན་དེ་18་ཀྱི་གྲངས་ཀ་18་ཟེར་གྱི་ཡོད་རེད་པ་ད། འོ་དེ་བཀའ་གདམས་དགེ་བཤེས་བྱ་ཡུལ་པའི་ལམ་རིམ་ནང་གསལ་བ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གིས་གསུངས། བླ་མ་ཞག་བདུན་སངས་རྒྱས་ཞེས་པའི་བླ་རྫུན་དེ་ཡང་སྐབས་དེར་བྱུང་ཡོད་འདུག་ཟེར། ད་དེ་ཨ་ཙ་ར་དམར་པོ་དང་པཎྜི་ཏར་གྲགས་པ་ཤམ་ཐབས་སྔོན་པོ་ཅན་ཚོས་བོད་ལ་བའི་གསེར་འཚོལ་ག་འདྲ་པོ་རེད་པ་ད། བི་གའི་ནོར་འཚོལ་ཡག་གི་ཆེད་དུ་བོད་ལ་ཡོང་། ཨ་ནི་ཅིག་མན་ངག་འདྲ་པོ་འདྲ་མི་འདྲ་བི་གའི་སྦྱོར་སྒྲོལ་འདྲ་པོ་རེད་པ་ད། སྦྱོར་སྒྲོལ་བྱས། འོ་དེ་རེད་ད། སྒྲོལ་ཟེར་བི་གའི་དགྲ་བགེགས་སྒྲོལ་ཡ་འདྲ་པོ། བསད་ཡ་དང་གཏུབ་ཡ་འདྲ་པོ་དང་། སྦྱོར་ཟེར་ཡ་དང་བུད་མེད་ཉར་ཡ་འདྲ་པོ་དང་། འོ་དེ་འདྲས་ཀྱི་ཆོས་རྐྱང་རྐྱང་ཕར་སྤེལ་ནས་བསྟན་པ་པའི་དྲི་མ་ཅན་དུ་བྱས་ནས་འོ་འདུག་ཟེར་རེད། ཨ་ཚོ་བན་དེ་18་ཟེར་ཡ་འདྲ་པོ་དེ་ཚོ། དེའི་སྒང་དེ་ལ་དེ་ནས་བླ་མ་ཞག་བདུན་སངས་རྒྱས་དུས་རྒྱུན་སྐྱབས་རྗེ་རྡོ་རྗེ་འཆང་བཀའ་གནང་གི་འདུག་བ། གསུང་ཆོས་སྒང་དེ་བ། ཞག་བདུན་སངས་རྒྱས་བྱུང་ཡའི་དུས་ཚོད་དེ་དེ་དུས་ཡིན་པ་འདྲ། བི་གའི་དགའ་ལྡན་གྱི་བི་གའི་གཤམ་ཟེར་བ་རེད་པ་ད། གངས་ཅན་པའི་བདེ་ཆེན་ད་ལྟ་འདུག་བ། འོ་ད་དེ་དེ་བ་ཅིག་ལ་བླ་མ་ཞག་བདུན་སངས་རྒྱས་ཟེར་ཡ་ཅིག་བྱུང་བ་རེད། ཞག་བདུན་སངས་རྒྱས་ཟེར་དགོས་ཡ་དེ་ག་རེ་ཟེར་ན། གངས་ཅན་ད་རྡོག་རྡོག་འདྲ་པོ་བྱས་ན། ཞག་བདུན་སངས་རྒྱས་དེ་དེ་གི་བི་གའི་བྲག་འདྲ་པོ་དེ་བྲག་ཕུག་ར་ཅིག་ལ་ཡར་བསྡད་ནས། ཨ་ནི་མཚམས་བསྡད་ཀྱི་ཡོད་ཟེར་བའི་རེད་པ་ད། བྱས་ནས་བི་གའི་བསྡད། བླ་མ་བྱས། ཨ་ནི་བི་གའི་མི་ནས་ཡར་དེ་ནས་ཁོ་རང་གི་ད་དགེ་ཕྲུག་འདྲ་པོ་སློབ་མ་འདྲ་པོ་བཅར་ཡོང་མཁན་ཅིག་ཡོད་རེད་པ། འོ་དེ་ཚོའི་བའི་ཞག་བདུན་གྱི་ནང་ལ་སངས་རྒྱས་བཅུག་གི་ཡོད་ད། སངས་རྒྱས་ཡ་ལ་ཞག་པོ་བདུན་མ་གཏོགས་འགོར་གི་ཡོད་མ་རེད། ལམ་སང་སངས་རྒྱས་ཤག་ཨ་ནི་སྐད་གྲགས་ཞེ་པོ་ཅིག་བྱས་རེད་ད། འོ་ཞག་བདུན་སངས་རྒྱས་ཟེར་ད། དེའི་སྐུ་མདུན་བཅར་ན་ཉི་མ་བདུན་ནས་སངས་རྒྱས་འགྲོ་གི་རེད། སྐད་གྲགས་བྱས་ནས་ད་མང་པོ་བས་བཅར་ཐུབ་ཟེར་ན་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་མི་རེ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 ་ཁོ་རང་ཚོ་སླེབས་སོང་ན་ཨ་ནི་ཡར་ཁྲིད་འགྲོ་རི་སྒང་དེ། ཨ་ནི་བྲག་ཕུག་བྱས། བྲག་ཕུག་ཡི་གེ་གང་དེ་བྲག་ཕུག་ཨི་ཁུང་ཆེན་པོ་བྱས། ཨ་ནི་དེ་ནི་མ་འོ་མི་ག་ལ་དེ་བྲག་ཕུག་ཆེན་པོ་ཡོད་རེད། བྲག་རུམ་ཆེན་པོ། འོ་དེའི་དགོང་དག་ཉལ་བཅུག་ཡོད། དེའི་དགོང་དག་ཡག་པོ་མར་ཉལ་བཅུག་ག་རེ་ཉལ་བཅུག་ཨ་ནི་མར་ཉལ་བཅུག་ནས་ཨ་ནི་བླ་མ་དེའི་སྒང་ནས་ཡར་ཕྱིན་ནས་རི་ཐོག་ཁ་ཡར་ཕྱིན། ཡི་གེ་བྲག་ཕུག་ཅིག་ཡོད་རེད་བ། དེའི་སྒང་ནས་རྡོ་ཆེན་པོ་ཅིག་མར་གཡུག་བཞག་ཡོད་རེད། ཡི་གེ་གི་ ཨི་ཁུང་དེ་ལ་མི་གའི་ཉལ་ནས་ཉལ་ས་གི་སྔས་མགོ་དེ་ཁ་ཐུག་དེ་རྡོ་ཏག་ཏག་ཁེལ་བ་བྱས། ཨ་ནི་བྱས་ནས་ཡིན་ནི་མ་རྡོ་མར་གཡུག་རེད། རྡོ་མར་གཡུག་དུས་ཁོའི་སྔས་མགོ་མགོ་ལ་ཐེབས་ནས་ཁོ་ཤི་འགྲོ་གི་ཡོད་རེད་བ། ཁོ་ཤི་དུས་རོ་དེ་ཕར་སྦས། ད་སངས་རྒྱས་ཚར་རེད་ཟེར། རོ་དེ་ད་སངས་རྒྱས་མཐོང་ཡ་ཡོད་མ་རེད་ཟེར། འོ་དེ་འདྲའི་རྐྱང་རྐྱང་བྱས་ནས་མགོ་སྐོར་བཏང་ནས་དེ་ལ་མིང་བླ་མ་ཞག་དུས་སངས་རྒྱས་ཟེར། མཁྱེན་སོང་བ། འོ་དེ། འོ་དེ་དུས་བྱུང་བ་འདྲ། འདི་ཁ་ཐུག་ལ་བྱུང་བ་འདྲ། ད་འདྲ་མི་འདྲ་ཡོང་གི་ཡོད་རེད། དེ་གའི་བསྟན་པ་མར་ཅིག་ཉམས་ཚར་ནས་ཡར་གསོ་ཡོང་ཁ་ཐུག་ལ་བར་ཆད་བཏང་མཁན་ཅིག་འདྲ་མི་འདྲ་མང་པོ་ཞིག་སླེབས་ཡོང་གི་རེད་དེ། བླ་མ་ཞག་དུས་སངས་རྒྱས་ཞེས་པའི་བླ་རྫུན་དེ་ཡང་སྐབས་དེར་བྱུང་ཡོད་འདུག་སོགས་རང་ཅི་བྱས། བན་དེ་18་སོགས་ཀྱིས་གསང་སྔགས་ལ་བསྙད་པའི་ཚིག་འཁྱུད་མང་དུ་བྱུང་བ་རྣམས། ཟེར་དེ་ད་ལྟ་གསང་སྔགས་ཀྱི་པའི་ཆོས་ལུགས་ཡིན་མདོག་མདོག་བྱས་ནས་སྔགས་ཀྱི་ལུགས་སྲོལ་ཡིན་མདོག་མདོག་བྱས། ད་འདྲ་མི་འདྲ་བའི་སྤྱོད་པ་ཚིག་པོ་མང་པོ་བྱས་དེ་རེད། སྔགས་ལ་བསྙད་པའི་ཚིག་འཁྱུད་མང་དུ་བྱུང་བ་རྣམས་ཐབས་ཀྱིས་བསྣུབ་པའི་ཕྱིར། ཇོ་བོ་སྤྱན་འདྲེན་པའི་བང་མི་བསུ་བའི་དཀོན་མཆོག་ལ་གསོལ་བ་བཏབ་པ་དང་མོ་རྩིས་ཅི་མཛད་ཀྱང་ནག་ཚོ་ལོ་ཙཱ་བ་ལ་བབས་ཟེར། དགེ་བཤེས་ནག་ཚོ་ལོ་ཙཱ་བ་ནི་ལྕགས་མོ་ཕག་ལ་གུང་ཐང་ཞེས་དེ་ནས་གྲགས་པ་མངའ་རིས་རྫོང་གི་ལྷ་གདོང་དུ་ནག་ཚོའི་གདུང་རྒྱུད་དུ་བོད་ལྕགས་ཕག་ཕྱི་ལོ་1000་དེ་ནས་111་ལོར་སྐུ་འཁྲུངས། གདོང་ནག་ཚོ། རབ་ཏུ་བྱུང་བའི་མཚན་ཚུལ་ཁྲིམས་རྒྱལ་བ། འདུལ་བ་མཁས་པར་མཁྱེན་པའི་འདུལ་བ་འཛིན་པར་གྲགས་པ། རྒྱ་བཙུན་སེང་ལ་མངོན་པ་གསན། དགུང་ལོ་27་པ་ལ་ཇོ་བོ་སྤྱན་འདྲེན་ལ་རྒྱ་གར་དུ་བྱོན། ཇོ་བོ་རྗེ་ལོ་19འི་བར་ཚུལ་བཞིན་བསྟེན་ཏེ་ཡོན་ཏན་ཐམས་ཅད་རྫོགས་པར་མཛད། ཇོ་བོ་རྗེ་བོད་དུ་སྤྱན་དྲངས་པས་བོད་ཁམས་སྤྱི་ལ་བཀའ་དྲིན་ཆེ་བ་ཡིན་པས་བོད་དོན་ཐམས་ཅད་ཀྱིས་ཀྱང་སློབ་དཔོན་ཞེས་བརྗོད་པ་ཡིན། དེ་ནས་ཇོ་བོའི་ལུང་བསྟན་པ་བཞིན་སྒྲུབ་པ་མཛད་པས་ཇོ་བོའི་ཡི་གེ་དྲུག་མ། སྒྲོལ་མ། འཇམ་དཔལ་རྡོ་རྗེ། རྣམས་ཞལ་གཟིགས། ཁོ་རང་གི་ཡི་གེ་ལས་ཀྱང་། ནག་ཚོ་བདག་ཉིད་གཅིག་པུ་མ་གཏོགས་པ་ཇོ་བོའི་སློབ་མ་གཞན་ལ་ཡོད་རེ་སྐན་ཞེས་ཇོ་བོའི་མན་ངག་ཐུན་མོང་མ་ཡིན་པ་རྣམས་ཁོ་རང་ལ་ཡོད་པ་ཞལ་གྱིས་བཞེས་ཤིང་། ཇོ་བོ་རྗེ་བོད་དུ་གདན་འདྲེན་མཛད་པའི་ལོ་ཙཱ་བ་འདི་ནི་བོད་ཁམས་ཡོངས་ལ་བཀའ་དྲིན་བླ་ལྷག་ཏུ་ཆེ་བ་ཞིག་གོ། ནག་ཚོ་ལོ་ཙཱ་བ། སྐྱབས་རྗེ་ཟུང་རིན་པོ་ཆེ་སྐུ་ཕྲེང་ནང་ལ་འདུག་བ། ནག་ཚོ་ལོ་ཙཱ་བ་དེ། འོ་ད་དེ་ནས་བོད་ཁམས་ཡོངས་ལ་བཀའ་དྲིན་བླ་ལྷག་ཏུ་ཆེ་བ་ཞིག་གོ། དེ་དུས་ལོ་ཙཱ་བ་གུང་ཐང་གསེར་གྱི་ལྷ་ཁང་ན་གཏན་ལ་བློ་ཕབ་སྟེ་བཞུགས་མུས་ནས་རྒྱལ་པོའི་མངའ་རིས་སུ་འབོད་པར་མཛད། ད་དེ་དུས་ནག་ཚོ་ལོ་ཙཱ་བ་དེ་ལྷོད་ལྷོད་བྱས་ནས། བོད་མངའ་རིས་སུ་རོ་ད་ལྷོད་ལྷོད་བྱས་ནས་བློ་ཕབ་ནས་ཡོད་པའི་ཁ་ཐུག་ལ། ཨ་ནི་རྒྱལ་པོའི་མངའ་རིས། ད་ལྷ་བླ་མ་ཞང་ཞུང་རེད་བ་ད། རྒྱལ་པོའི་མངའ་ནས་རྒྱ་གར་དུ་འགྲོ་རྒྱུ་ཁས་མ་བླངས་ཀྱི་ཐོག་ནས། རྒྱལ་པོ་ལྷ་བཙུན་རང་གི་བཞུགས་གདན་གྱི་གོང་ལ་བཞག་དངོས་གནས་བྱས་ན་ལྷ་བཙུན་ཞང་ཞུང་བོད་ཀྱི་རྒྱལ་པོ་རེད། རེད་བ་ད། རེད་དེ། དེའི་བའི་བཞུགས་གདན་གྱི་ལྟག་ལ་ཡར་བཞག་ནག་ཚོ་ལོ་ཙཱ་བ། བཞག་ནས་བསྙེན་བཀུར། མཁས་བཙུན་བཟང་གསུམ་གྱི་ཆེ་བསྟོད་མཛད་ནས། ཕ་མེས་རྒྱལ་བློན་གོང་མ་རྣམས་ཀྱིས་སངས་རྒྱས་ཀྱི་བསྟན་པའི་དབུ་བརྙེས། སྲོལ་བཏོད་དར་ཞིང་རྒྱས་པར་མཛད་པ་ཡིན་པ་ལ། དུས་དེང་སང་སངས་རྒྱས་ཀྱི་བསྟན་པ་ཉམས་སྨད། བདུད་རིགས་ཀྱི་སེམས་ཅན་ཁ་རྒྱས། མཁས་པ་ཐམས་ཅད་གཤེགས་ནས་ཤེས་པ་སྐྱོ་བར་བྱུང་བས། ངས་ཁུ་དབོན་གཉིས་ཀྱི་མི་དང་གསེར་མང་པོ་རྒྱ་གར་དུ་བཏང་ཡང་མི་ཤི་ནོར་གྲོན་ཆེ་བ་ལས་ཇོ་བོ་གདན་མ་འདྲོངས། དེ་ལ་ཡང་བློས་མ་བཟོད་པར་ལྷ་ཆེན་པོ་དེའི་སྲས་འཚོལ་དུ་བྱོན་པས་རྒྱལ་པོ་ངན་པའི་བཙོན་དུ་བཟུང་། སྐུ་སྲོག་ཀྱང་བློས་བཏང་། དེ་ལྟར་ངས་བོད་མཐའ་འཁོབ་ཀྱི་སེམས་ཅན་མ་རིག་པ་རྣམས་ཀྱི་སྙིང་སྟོབས་ཀྱང་དེ་འདྲ་ན། ཁྱེད་འགྲོ་བའི་སྐྱབས་གནས་ཐུགས་རྗེ་ཅན་ཅི་ཙུག་གསུངས་ཞེས་འུ་ཐུག་གིས་ཞུས་ཤིག་འོ་ད། ད་འདི་ན་གསེར་སྲང་700་ཡོད་དེ། འདི་ཕར་ཁྱེར་ལ་བླ་མའི་ཕྱག་ཏུ་ཕུལ། ངས་བོད་ཀྲི་ཏ་པུ་རི། ཀྲི་ཏ་པུ་རི་ཟེར་ན་ཡི་དྭགས་རེད་བ། ཡི་དྭགས་གྲོང་ཁྱེར་ལྟ་བུ་ན་གསེར་ལུག་ཤིག་ཙམ་པ་རེ་ལའང་དཀའ་ལས་ཆེན་པོ་ཡོད་པ་ཡིན་པ་ལ། ད་འདིས་བོད་ཀྱི་མི་ནོར་ཐམས་ཅད་ཡོངས་སུ་རྫོགས་ནས་འདུག་ལགས་ཀྱི། ད་རེས་འདི་ལ་མགོན་པོ་བོད་མ་བྱོན་ན། ཁྱེད་དམ་པ་རྣམས་ཀྱི་ཐུགས་རྗེ་ཡང་དེ་ལྟར་ཟད། དེ་ནས་ངས་ཀྱང་བྱ་བ་ཅི་བདེར་སྤྱད་པར་བགྱིའོ་གསུངས། ད་མགོན་པོ་ཇོ་བོ་རྗེ་བོད་དུ་བྱོན་ཡ་ད་ལན་འདི་ཕུལ་གི་ཡོད་རེད་བ། ད་བོད་དུ་མ་བྱོན་ན། དེ་ནས་ཁྱེད་དམ་པ་རྣམས་ཀྱི་ཐུགས་རྗེ་ཡང་དེ་ལྟར་ཟད་པས་ངས་ཀྱང་བྱ་བ་ཅི་བདེར་སྤྱད་པར་བགྱིའོ་ཞེས། རེད་བ། ད་ངས་གང་བྱུང་མང་བྱུང་བྱེད་བཞག་གི་ཡིན་ཟེར། ད་ཕ་གི་ཇོ་བོ་རྗེ་བོད་ལ་སྤྱན་དྲངས་ཡ་གི་དོན་དག་ལ་རྒྱལ་པོའི་པའི་མི་ནོར་པའི་མང་པོ་ཅིག་པའི་ཆུད་ཟོས་བཏང་ནས་དཀའ་ལས་བརྒྱབ་པ་ཡིན། ད་དུང་བོད་ལ་ཕེབས་ཀྱི་མེད་ན་དེ་ངས་དེ་ག་སེ་ད་གང་བྱུང་མང་བྱུང་བྱེད་ཀྱི་ཡིན་གསུང་ཡ་རེད་ཅེས་རེད། ངས་ཀྱང་བྱ་བ་ཅི་བདེར་སྤྱད་པར་བགྱིའོ་ཞེས་ཁྱེད་འདུལ་བ་འཛིན་པའི་ལོ་རྒྱུས་འདི་རྣམས་ཇོ་བོ་ལ་དངོས་སུ་ཞུས་པས། མཇུག་ཐ་མ་ལ་འབྱོན་པར་མ་བྱས་ནའང་སྙན་དུ་ཐེབས་པ་ཞིག་ངེས་པར་མཛོད་གསུངས་ནས་སྤྱན་ཆབ་ཀྱིས་པང་ཁེབས་དང་ཅོག་ཙེ་བང་ཙམ་དུ་བཤུམས་པ་ན་ས། ད་ལྷ་བླ་མ་བའི་བྱང་ཆུབ་པའི་བཤུམས་ནས་པའི་གེ་རེད་པ། ད་པའི་བཤུམས་བཤུམས་བཤུམས་ནས་པའི་ཅོག་ཙེ་དང་པང་ཁུག་གང་ག་རློན་པ་ཆགས་ཆགས་བར་དུ་བྱས་ནས་ད་ལྟ་དེ་ཚོའི་བཀའ་མོལ་དེ་གནང་ནས་དེ་ནག་ཚོ་ལོ་ཙཱ་བ་ལ་ད་གསུངས་པ་རེད། འོ་ད་དེ་ནས། བཤུམས་པ་ན་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་རང་ཡང་སྔར་ས་ཐག་མང་པོ་བགྲོད་མ་མྱོང་བ་དང་། བཅས་ཕེབས་སྙམ་པ་ཆེར་མེད་ཀྱང་། ཕྱི་ལོགས་ཐག་རིང་པོ་ལ་ཞེ་དྲག་ཕེབས་མ་མྱོང་། ལྷོད་ལྷོད་བཞུགས་བསྡད་མཁན་ཅིག་རེད་བ། ད་ཧོབ་དེ་ག་ལ་རྒྱལ་པོས་ཡར་སྐད་བཏང་ནས་པའི་ཆེ་བསྟོད་ཞེ་པོ་ཅིག་གནང་། ད་རྒྱ་གར་ལ་པའི་ཇོ་བོ་སྤྱན་དྲངས་ག་ལ་པའི་ཕེབས་དགོས་ཡོད་ཟེར་ནས་གསུངས་པའི་སྒང་ལ། ཨ་ནི་བགྲོད་མ་མྱོང་བ་དང་བཅས་ཕེབས་སྙམ་པ་ཆེར་མེད་ཀྱང་ཡིན་མིན་གྱི་ཚིག་ཟུར་ཙམ་ཡང་ཞུ་མ་ནུས་པ། ད་རྒྱལ་པོ་བཤུམས་ནས་པའི་ཞེ་པོ་ཅིག་གསུང་གི་ཡོད་རེད་བ། ད་དེ་ཡིན་ད་འཇིག་རྟེན་གྱི་ཁ་ངག་ལ་ཡང་ངུ་བའི་ཁ་ལ་བལྟས་ན་ངུ་བྲོ་ཟེར་བ་ལྟར་ལྷ་བཙུན་པའི་གསུང་དེ་རྣམས་ཤིན་ཏུ་བདེན་པ་དང་ཡེ་ཤེས་འོད་དེ་མ་མཇལ་ཡང་རྣམ་པ་དྲན་པ་དང་། ཁོང་ཁུ་དབོན་གྱི་མི་ནོར་མང་པོ་ཟད་པ་དེ་རྒྱུས་ཡོད་པ་དང་། བོད་ཀྱི་དོན་དུ་ཁུ་དབོན་གཉིས་སྡུག་ཆེ་བ་དང་རང་རེ་སྐྱིད་ཆེ་བ་དང་། ལྷ་བཙུན་མི་ཆེན་གཅིག་གིས་བཤུམས་ཤིང་གསུང་བྱོན་པའི་སྟོབས་ཀྱིས་ལུས་འདར། གདོང་མཆི་མས་གང་སྟེ་ལྷ་བཙུན་པའི་ཞལ་ལ་ཡང་ལྟ་མ་ནུས་པར། ལུས་སྲོག་གི་དཀའ་ཚེགས་དང་ཚེ་འདིའི་བདེ་སྐྱིད་གང་ལ་ཡང་མ་ཆགས་པར། ད་ལན་དུ་འོ་ལགས་ཀྱིས་ཞུས་པ། ད་དེ་མ་གཏོགས་ག་གེ་ཞུ་མ་ནུས། ད་ནག་ཚོ་ལོ་ཙཱ་བས་གུག་གུག་གནང་ནས་འོ་ལགས་ཀྱིས་བྱས་ནས་དཔོན་བྱས་ནས་ད་ཨ་ནི་དཔོན་གཡོག་བདུན་གྱིས་གསེར་སྲང་700་ཁུར་ཏེ་རྒྱ་གར་གྱི་ལམ་ལ་ཞུགས། ལྷ་བཙུན་པས་ཀྱང་ཐག་རིང་པོར་ཅི་མཐོང་མཛད། ཕར་ཅི་མཐོང་། ཕར་བྱས་པའི་སྒང་ལ་བྱེ་མ་ཏོག་ཐུང་ཙམ་བྱེད་དགོས་རེད་བ། ཚུར་གསོས་པའི་སྒང་ལ་རིང་ཙམ་བྱེད་ཟེར། བོད་ཀྱི་ལུགས་སྲོལ་འདྲ་བོ་ཅིག་རེད་བ། དེ་ལྷ་བཙུན་པས་ཀྱང་དེ་ནི་ཐག་རིང་པོ་ཅི་མཐོང་མཛད་དེ། འོ་འདི་ནི་ཐག་རིང་པོ་ད་རྒྱ་གར་གྱི་ས་ཆ་ལ་ཕར་འགྲོ་ཡ་དེ་ཨ་ནི་ཅི་མཐོང་མཛད་ནས་ཕར་ཏོག་ཙམ་སྐྱིད་པའི་ནང་ནས་དེ་དགེ་སློང་ཁྱོད་ཀྱིས་ངས་ཤོག་ཅིག་བྱ་བ་གྱིས། ད་རེས་དཀའ་བ་ཆེ་ནའང་ཕར་བྱོན་ལ་འབད་བརྩོན་ཆེན་པོས་ལུས་དང་སྲོག་ལ། ལུས་དང་སྲོག་ལ་བསྡུས། འཁོར་ནི་གྱིས་ཤིག་བྲན་དུ་བཟོ་བར་བྱ། ད་ཁྱེད་རང་དཀའ་ལས་དེ་ཡོད་དེ་ཡིན་ན་འབད་བརྩོན་ཆེན་པོས་པའི་རོ་ད། ལུས་དང་སྲོག་ལ་བསྡུས་ནས་པའི་དཀའ་ལས་རྒྱབ་ཤོག་ཚུར་ཕེབས་སོང་ན་ཨ་ནི་པའི་གྱིས་ཤིག་བྲན་དུ་བཟོ་བར་བྱེད་ཀྱི་ཡིན། བཀའ་དྲིན་གསོ་གི་ཡིན་གསུངས་པ་རེད། སོང་ནས་རྒྱང་ཙམ་སླེབས་པ་ན་སླར་ཡང་སྐད་བཏང་ནས་ས། ཕར་ཕེབས་ཡང་བསྐྱར་ཅིག་སྐད་བཏང་ནས་འོ་དེ། ཇོ་བོ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས་ཤིག་འདེབས་ཤིང་གཤེགས་པར་ཞུ་གསུངས། དེ་ནས་ནག་ཚོ་ལོ་ཙཱ་བ་འཁོར་བཅས་རྣམས་ད་བོད་ནས་ཚུར་ཕེབས་ཡོང་ནས་ད་ཞབས་ཐང་ལ་ཕེབས་དགོས་རེད་བ། ཞབས་ཐང་བྱས་ཁུར་ཚ་བསྣམས་ནས་ཕེབས་ནས། དེ་ནས་ད་བ་བུ་རྫོང་ལ་ཕེབས་ནས་རེད་བ། ད་བལ་ཡུལ་གྱི་བ་བུ་རྫོང་། བ་བུ་རྫོང་ལ་ཕེབས་ཙ་ན་མི་རིང་གཅིག་དང་འཕྲད་པས་ཁྱོད་ཡུལ་ས་ཐག་རིང་པོར་དོན་ཆེན་པོར་འགྲོ་བར་སྣང་བས། འདི་སྐད་ཟེར་ཞིང་སོང་དང་དོན་གྲུབ་ནས་འོང་གིས། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཁ་བ་ཅན་གྱི་རྒྱལ་ཁམས་སུ་དུས་གསུམ་གྱི་སངས་རྒྱས་ཀྱི་འབྱུང་གནས་དམ་པའི་ཆོས་འཕེལ་བར་གྱུར་ཅིག་ཅེས་ཟེར་ཞིང་སོང་དང་ལམ་དུ་ཉེས་ཤུགས་མི་འབྱུང་བ་ཡིན་གྱིས་ཟེར་བ་ལ་ཁྱོད་སུ་ལགས་བྱས་པས་རིམ་གྱིས་ཤེས་པར་འགྱུར་ཟེར། དེ་ལྟར་ནག་ཚོ་དཔོན་གཡོག་རྣམས་ལ་ལམ་ལ་བར་ཆད་ཀྱི་འཇིགས་པ་མང་དུ་བྱུང་བ་རྣམས་འབྲོམ་རང་ཉིད་ཀྱི་སྤྲུལ་པའི་རྣམ་པ་མང་པོར་གསལ་ཏེ། རིམ་གྱིས་བི་ཀ་མ་ལ་ཤཱི་ལའི་དགོན་པའི་འོག་ཏུ་བྱོན། ད་རྒྱ་གར་ལ་ཕེབས་ནས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་དགོན་པའི་འོག་ལ་འོ་ད་སླེབས་ཐུབ་པ་བྱུང་བ་རེད། དེར་རྒྱ་བཙུན་སེང་གེས་བོད་ཀྱི་སྐད་ཀྱིས་ས། དགོན་པའི་དེ་ནས་རྫོགས་ཁོང་གཅིག་ན། མར་བོད་ཀྱི་ཚེ་དང་ལྡན་པ་ཀུན་གང་ནས་བྱོན་ཟེར་ཟེར་ད། རེད་པ་ད། རྒྱ་བརྩོན་འགྲུས་སེང་གེ་མི་གའི་ཡོད་ཡོད་ག་རེད་པ་ད། བི་ཀ་མ་ལ་ཤཱི་ལའི། འོ་ད་ཁོ་དེ་བ་གཅིག་ནས་མར་ཐོག་ཁ་གཅིག་ནས་མར། དེ་ནས་རེད་པ་ད་ཟུར་འདྲ་བོ་གཅིག་ནས་མཐའ་གཅིག་ནས་ཨ་ནི་བོད་སྐད་ཀྱི་ཐོག་ནས་མར་ཚེ་དང་ལྡན་པ་ཁྱེད་རང་རྣམས་གང་ནས་བྱོན་པ་ཡིན་ཟེར་གསུངས་པའི་འདྲ། མར་འབོད་ནས། དེ་ནས་ཚེ་དང་ལྡན་པ་ཀུན་གང་ནས་བྱོན་ཟེར། ངས་མངའ་རིས་སྟོད་ནས་འོངས་པ་ཡིན་བྱས་པས། དེ་ན་སྒོ་སྲུང་བྱིས་པ་གཅིག་ཡོད་པ་དེ་ལ་ཁྱོད་རང་ཚོའི་འབྲིང་ཤེས་ཀུན་སྐྱོར་ལ་ཅ་ལག་གང་ག་སྐྱོར་ལ་ དེ་ནས་ཅིབས་ཤིག་ཏུ་ཁུག་ཁུག་ཅིག་ཏུ། དེ་ནས་འབོ་ལེ་གཟིམ་ལ་བཞུགས་ས། སྐྱ་རེངས་གཉིས་པ་ན། དེ་བར་དུ་ད་གཙུག་ལག་ཁང་གི་ཕ་གིའི་སྒོ་ཆེན་འདྲ་པོ་དེ་སྒོ་བརྒྱབ་ནས་སྒོ་ཕྱེ་གི་མེད་པ་འདྲ། འོ་ད་སྐྱ་རེངས་མ་ཤར་བར་དུ། སྐྱ་རེངས་གཉིས་པ་མ་ཤར་བར་དུ། དེ་ཡིན་དུས་དེ་ནས་སྐྱ་རེངས་གཉིས་པ་ནས་ནམ་མ་ལངས་གོང་ཤར་ཕྱོགས་ཀྱི་ནམ་མཁར་སེར་སྐྱའི་མདངས་ཕོག་པའི་དུས་རེད་པ་ད། སྐྱ་རེངས་གཉིས་པའི་མཇུག་ཙམ་ལ་སྒོ་འབྱེད་པ་ཡོད་གསུངས་ས། དེ་ནས། སྤྱིར་བཏང་སྐྱ་རེངས་སྔོ་རེངས་སེར་རེངས་ཟེར་ཡ་ཡོད་རེད་བ། འོ་དེ་བྱས། དེ་ནས་སྒོ་སྲུང་བྱེད་པ་དེ་ལ་སེར་རྣམས་སྐྱོ་བས་ཟེར། དེས་གསེར་རྣམས་ཕུག་གཅིག་ཏུ་བཞག་ནས། ད་སྒོ་སྲུང་མཁན་གྱི་ཕྲུ་གུ་ཆུང་ཆུང་ཅིག་ཡོད་རེད། འོ་དེ་ལ་དེ་ནས་གསེར་དེ་ཚོ་བཅོས་ཅ་ལག་བྱས་ནས། དེ་གི་ཕུག་གཅིག་ལ་ཕར་བཞག་ནས། བློ་གཏད་ཐུབ་པ་གྲོགས་ཀྱི་མཆོག་བྱ་བ་ཡིན། ཁྱེད་རང་རྣམས་བློ་ཕེབས་པར་གཟིམས་ཟེར་བ་ལ། ཆུང་ཆུང་འདིའི་ཁ་ནས་འདི་འདྲ་ཡོང་བ་གང་ཟག་ཐ་མལ་པ་རང་མིན་ནམ་སྙམ་ནས་སེམས་བག་ཕེབས་པ་བྱུང་ས། ནངས་པར་སྒོ་ཕྱེ་མ་ཐག་བྱིས་པ་གཞོན་ནུ་ཞྭ་སྤྱི་རིང་དང་འབྲོག་སྣམ་གྱི་གོས་ཉིས་བརྩེགས་གྱོན་པ། ཧོར་ཆུང་ཆེ་བ་གཅིག་བྱུང་ནས་ས། བོད་ཀྱི་ཆོས་པ་གི་བཟོ་འདྲ་བ་ཅིག་རེད་པ་ད། གཅིག་བྱུང་ནས། ཁྱེད་བོད་རྣམས་གང་ནས་བྱོན། ལམ་དུ་འཇིགས་པའི་སྐྱོན་མི་སྣང་ངམ་ཟེར་ནས་བོད་ཀྱི་འབྲོག་པའི་སྐད་ལྷང་ལྷང་བྱུང་བས། སྐྱོ་བ་སངས་པ་ཉམས་བྱས་པ་བྱུང་ས། ད་དེ་ནས་ཕར་ཐག་རིང་པོ་བྱས་ནས་ཉི་མ་མང་པོ་བས་ཟླ་བ་ཟླ་བ་བྱས་ནས་མར་ཕེབས་ནས་གང་ལ་བོད་སྐད་གཞན་དག་སྦྱང་མཁན་གཅིག་ཡང་ཡོད་མ་རེད་པ། ད་ཁོ་རང་ཚོ་ཁོ་རང་བྱས་ཁོ་རང་རོགས་པ་འོ་ད་དེ་འདྲས་མ་གཏོགས་ཡོད་མ་རེད་པ། དེ་ཡིན་དུས་ད་དེ་རེས་པའི་བོད་ཀྱི་སྐད་འབྲོག་པའི་སྐད་སྦྱང་མཁན་ཅིག་བྱུང་བ་གང་ལ་ཁོ་ཚོ་སྐྱོ་བ་སངས་པ་འདྲ་པོ་བས་སྐྱིད་པོ་འདྲ་པོ་བྱུང་གསུངས་ཡོད་པ་རེད། ལྷང་ལྷང་བྱུང་བས་སྐྱོ་བ་སངས་པ་ཉམས་བྱས་པ་བྱུང་ས། ངས་མངའ་རིས་སྟོད་ནས་འོང་། ལམ་འབྱམས་པ་བྱུང་། ཁྱོད་ག་ཚོད་ཡིན། གར་འགྲོ་བྱས་པས་དེས་ང་ཡང་བོད་པ་ཡིན། བོད་དུ་འགྲོ། འོ་ཅག་བོད་དེ་ཁ་མང་ལ་གཏིང་ལྷོད། གཏམ་མཚང་ཅན་སྦས་མི་ཤེས། བྱ་བ་གལ་ཆེན་གསང་ནས་སྒྲུབ་དགོས་པ་ཡིན། རྒྱ་བཙུན་སྲིང་བོད་ཀྱི་སྤྱི་ཁང་ན་བཞུགས་ཡོད་པས། དེར་རྩད་བཅད་ན་ཡོང་ཟེར། ཡུལ་གྱིས་གསུངས། ཧོ། དེ་འདྲ་ཅིག་སུ་ཡལ་འགྲོ་བ་འདྲ་པོ་ཅིག་ད་ལྟ་ཕྲུ་གུ། འབྲོག་པའི་ཕྲུ་གུ་བཟོ་འདྲ་པོ་དེ་ག་བ་དེ་བྱས་རེད། གང་བྱས་པའི་བྱ་བ་གལ་ཆེན་པོ་སྒྲུབ་ཡ་ལ་པའི་གསང་བ་བྱེད་དགོས་རེད། ང་ཚོའི་པའི་བོད་ཀྱི་པའི་མི་དེ་ཁ་མང་པོ་ཞེ་པོ་ཅིག་ཡོད་རེད། གསང་མ་ཤེས་པ་བྱས་ནས་ལམ་སང་ཕ་གི་ཁྱབ་བསྒྲགས་བྱེད་བྱ་ཡ་འདྲ་ཅིག་རེད་པ་ད། ཨ་ནི་དེས་བར་ཆད་བྱས་ནས་བྱ་བ་གལ་ཆེན་པོ་དེ་སྒྲུབ་ཐུབ་ཀྱི་མ་རེད། ཁ་ཉུང་ཉུང་གྱིས། ཁ་ལ་བདག་པོ་རྒྱབ་གསུངས། ད་དོན་དག་ཡུད་ཙམ་གྱིས་སོང་ས། དེ་ནས་སྲང་ནང་རིང་པོ་ཞིག་ཏུ་སྲང་ལམ་རིང་པོ་ཞིག་ལ་ཕར་ཕྱིན། ད་རྒྱ་བརྩོན་འགྲུས་སེང་གེ་ག་བ་ཡོད་རེད། བོད་ཀྱི་སྤྱི་ཁང་དེ་ག་བ་ཡོད་རེད་རྩད་གཅོད་བྱས་ནས་འགྲོ་ད། སྲང་ནང་རིང་པོ་ཞིག་ཏུ་ཞུགས་ནས་ཕེབས་པའི་དྲང་སྲོང་རྒད་པོ་ཆུ་ཤིང་གི་འཁར་བ་ཐོགས་པ་ཞིག་དང་འཕྲད་ཟེར། ད་དེ་ནས་སྤྲང་པོ་གི་བཟོ་འདྲ་པོ་དྲང་སྲོང་འདྲ་པོ་རྒྱུག་པ་ཁྱེར་དེ་ཉིད་རྒད་པོ་ཅིག་འདུག་པ་ད། འོ་དེ་འདྲ་ཅིག་ཐུག་པ་རེད་ལམ་ཁ་ལ། ཐུག་པའི་སྒང་ལ། དེ་གིས་དྲིས་ནས། རེད་པ་ད་ནག་ཚོ་ལོ་ཙཱ་བ་ལ། ཁྱེད་གང་ནས་བྱོན། གར་ཅི་བྱེད་དུ་འགྲོ་སོགས་འདྲི་བ་ལ། ངས་བོད་མངའ་རིས་སྟོད་ནས་ཇོ་བོ་ཨ་ཏི་ཤ་སྤྱན་འདྲེན་དུ་འོང་ཟེར་བ་ད་གང་ག་ལ་ལབ་བསྡད་ཀྱི་འདུག་བ། གསང་བ་གང་ག་བས་ལམ་ཁ་གི་སྤྲང་པོ་ཚུན་ཆད་ལ་ཆ་ཚང་ཕར་ལབ་ནས་མངའ་རིས་སྟོད་ནས་ཡོང་པ་ཡིན། ཇོ་བོ་ཨ་ཏི་ཤ་སྤྱན་འདྲེན་ག་ཡོང་པ་ཡིན་ཟེར། འོ་འདི་རེད། ཇོ་བོ་ཨ་ཏི་ཤ་སྤྱན་འདྲེན་དུ་འོང་ཟེར། རྒྱ་བཙུན་སེང་གེའི་ཁང་པ་གང་ན་ཡོད་བྱས་པས། གལ་ཆེན་པོ་ར་དེ་ཁང་པ་དེ་བཙལ་དགོས་གོ་རོགས་དང་། བྱས་པས་ས། ཁོ་འཁར་བ་ལ་བརྟེན་ནས་མིག་གཅུར་བ་ཞིག་བྱས་ཏེ་ཟེར། འཁར་བ་ལ་བརྟེན་ནས་མིག་ལོག་ཅིག་བསྟན་ནས། དྲང་སྲོང་རྒད་པོ་དེ་གས། ད་ནང་གི་བྱས་པ་དེ་བདེན་ས། བོད་ཁ་མང་པོ་རེད་ཟེར་ཡ་དེ། བོད་ཀྱི་མི་ལ་དབུ་མདུད་མེད་པ། སྲང་ནང་གི་འཁྱམ་པོ་ཚུན་ཆད་ལའང་སྙིང་གཏམ་འཆད་པ་ཆོས་ཀྱི་དོན་སྒྲུབ་ཏུ་རེ་བའང་། ད་རེས་ངའི་རྩར་བྱེད་པ་དྲག་ད་རྒད་པོ་དེ་ད་སྤྲུལ་པ་ཅིག་ཡིན་ས་རེད་བ། ད་ཇོ་བོ་མིན་པ་གཞན་གྱི་རྩར་མ་འདོན། སྒོ་ངས་བསྟན་ཟེར་ནས་ཁོའི་རྗེས་ལ་བྱོན་པས་ཁོ་ག་ལེར་སོང་བའི་རྗེས་ལ་ནག་ཚོ་མགྱོགས་པོས་མ་སླེབས། ཁོ་བོད་ཀྱི་སྤྱི་ཁང་གི་སྒོ་ཕུག་ན་སྒུག་ནས་བསྡད་དེ་བྱ་བ་ཆེན་པོ་སྒྲུབ་པ་ལ་ག་རེ་བྱེད་དགོས་པ་ཡིན། རིང་ན་སུས་བདར་དགོས་པ་ཡིན། སྡོད་ཐག་མ་ཉེ་བར་རི་བོ་བག་ཅིག་འཛེགས། ཁང་པ་འདི་ཡིན་ཟེར། དེ་ནས་ནང་དུ་བྱོན་ཟེར་འདུག་ཟེར། ད་ལོ་ཙཱ་བ་རྒྱ་བརྩོན་སེང་ལ་གསེར་གྱི་ཕྱག་རྟེན་ཕུལ་ཏེ་མཇལ་བས་ཁོང་གིས་ཁྱེད་རྣམས་ཕྱོགས་གང་ནས་བྱོན་གསུངས་པ་ལ། ལོ་རྒྱུས་རྣམས་ཞིབ་པར་ཞུས་པས་ཁྱོད་ངའི་སློབ་མར་སྣང་སྟེ་ཟེར། ད་རྒྱ་བརྩོན་སེང་གེ་གིས་ད་རྡོ་རྗེ་ལོ་རྒྱུས་ཞུས་པའི་སྒང་ལ། ཨ་ནི་བླ་སློབ་རེད་དེ་ཡོད་རེད། རྒྱ་བཙུན་སེང་གེ་གིས་འོ་ད་ནག་ཚོ་ལོ་ཙཱ་བ་ཁྱེད་རང་ངའི་སློབ་མ་རེད་ཤག་ད་ལྟ་དེ་ན་འདུག་བ། མངོན་པ་གསན་ས་དེ་རེད་འདུག་བ། ད་སློབ་མ་མང་དྲགས་ནས་བླ་མས་སློབ་མ་ངོ་ཤེས་ཀྱི་ཡོད་མ་རེད། དེ་ནས་ཁྱོད་ངའི་སློབ་མར་སྣང་སྟེ་ངོ་མི་ཤེས་པ་འདུག་ད་ཨ་ཏི་ཤ་གདན་འདྲེན་པ་སྐད་ཡེ་མ་ཟེར་བར་སློབ་གཉེར་ལ་འོང་བ་ཡིན་ཟེར་བ་ཀུན་ལ་མོས། འདི་ན་གནས་བརྟན་རེ་ན་ཨ་ཀ་ར་བྱ་བ་ཡོད། དེ་འདི་ན་དབང་ཆེ་ཞིང་ཨ་ཏི་ཤ་ཡང་བདག་པོ་ཡིན། དེའི་ཚོར་དུ་ཡེ་མི་ཐུབ་པས་ད་ཁོ་རང་ལ་གསེར་སྲང་ཕྱེད་ཕུལ། ངས་བོད་ནས་འོང་བ་ཡིན། པཎྜི་ཏ་སྤྱན་མ་འདྲོངས། ད་ཁྱོད་ཀྱི་པཎྜི་ཏ་དང་ཁྱད་པར་མེད་པའི་སློབ་གཉེར་ཞིག་བདག་ལ་ཐུགས་ལ་འདོགས་པར་ཞུ་ཟེར་བའི་ཞུ་བ་ཕུལ། དེ་ནས་ཀྱང་རིང་རིང་བློ་མ་ཕབ་པར་ཡེ་མ་བྱས་པར་སོས་དལ་བྱས། དེ་ནས་འོ་ཅག་ཐབས་མཁས་པོས་ཇོ་བོ་འདིར་ཕེབས་པའི་དུས་སུ་ཞུ་བ་བྱས་པ་ཡིན་གསུངས། དེ་ནས་ནག་ཚོ་དང་རྒྱ་བཙུན་སེང་གཉིས་ཀྱིས་གནས་བརྟན་རེ་ན་ཨ་ཀ་རའི་དྲུང་དུ་གསེར་སྲང་ཕྱེད་ཕུལ་ཏེ་ནག་ཚོའི་རྗེས་བསླབས་པ་ལྟར་གྱི། ནག་ཚོ། ནག་ཚོའི་རེད་བ་ད། ཨ་ནི་རྗེས་ཟེར་ཡ་དེ་རྒྱ་བརྩོན་འགྲུས་སེང་གེ་གིས་བསླབ་བྱ་ཡོད་རེད་བ་ད། སྐད་ཆ་བཤད་ཡ། འོ་དེ། ནག་ཚོའི་རྗེས་བསླབས་པ་ལྟར་གྱི་ཞུ་བ་བྱས་པས། གནས་བརྟན་གྱིས་དེ་ཤིན་ཏུ་ལེགས། རེ་ན་ཨ་ཀ་ར་གིས། ངས་འདིར་མི་ལ་གཙིགས་པ་མིན་ཟེར། མི་ལ་སེར་སྣ་བྱས་པ་ད་མིན། ཡིན་ན་ཡང་པཎྜི་ཏ་གཞན་གྱིས་སེམས་ཅན་མི་ཐུལ། འདི་ན་ཨ་ཏི་ཤ་མེད་ན་རྒྱ་གར་སངས་རྒྱས་བསྟན་པའི་འབྱུང་གནས་ཡིན་པ་ལ། འདི་བཏང་ན་སེམས་ཅན་སྤྱི་ཡི་བསོད་ནམས་ཉམས་འགྲོ་བ་ཡིན་མོད་ཅེས་སོགས་གསུང་སྙན་པོ་མང་པོ་བྱོན། རེ་ཞིག་ཇོ་བོའི་ཞལ་མཇལ་བ་ཤིན་ཏུ་དཀའ་བ་བྱུང་ཟེར། དེ་ནས་ཐུགས་རྗེ་ཆེན་པོའི་སྤྲུལ་པས་ཇོ་བོ་བོད་དུ་བྱོན་པའི་རྟེན་འབྲེལ་དུ་སྒོ་དུ་མ་ནས་བསྒྲིགས་ཏེ་ཉིན་གཅིག་རྒྱ་གར་གྱི་པཎྜི་ཏ་རྒྱལ་པོ་གཞན་གྱིས་མ་ཚོར་བར། པཎྜི་ཏ་དང་རྒྱལ་པོ་གཞན་གྱིས་མ་ཚོར་བར་དབེན་པ་ཞིག་གི་དུས། ཨ་ནི་རྒྱ་བཙུན་སེང་གེས་ནག་ཚོ་ལོ་ཙཱ་བ་ལ་ཤོག་གསུངས་ནས། ད་ཤོག་དེ་གའི་ཇོ་བོ་སྐུ་མདུན་ལ་བཅར་ཟེར། རེད་པ་ད། དུས་ཚོད་འདྲ་པོ་རན་ཤག་བྱས་ནས་སྐད་བཏང་། ཨ་ནི་ཇོ་བོའི་གཟིམ་ཁང་དུ་ཁྲིད། མཎྜལ་ཁྲུ་གང་བ་ཅིག་ཡོད་པའི་སྟེང་དུ་གསེར་ལིང་བ་དེ་བཞག་གསེར་མ་རྣམས་ཚོམ་བུར་བཀོད་ནས་ཇོ་བོ་ལ་ཕུལ་ཏེ་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་གིས་གཏམ་བཏང་པ། ད་ཇོ་བོ་རྗེ་ལ་ཡར་ཞུ་ཡ་དེ་རེད། ཞུ་བ་ཕུལ་ཡ། ག་འདྲ་ཞུས་པ་རེད་ཟེར་ན། བོད་ཀྱི་རྒྱལ་པོ་བྱང་ཆུབ་སེམས་དཔའ་ཡིན་ལུགས། ཆོས་རྒྱལ་མེས་དབོན་རྣམ་གསུམ། དེ་ནས་རིང་ལ་ཆོས་ཇི་ལྟར་དར་ལུགས་ཟེར་ཡ་དེ་རེད། བོད་ཀྱི་རྒྱལ་པོ་སྤྱན་རས་གཟིགས་ཀྱི་སྤྲུལ་པ་སྲོང་བཙན་སྒམ་པོ། འཇམ་པའི་དབྱངས་ཀྱི་སྤྲུལ་པ་རྒྱལ་པོ་ཁྲི་སྲོང་ལྡེའུ་བཙན། ཕྱག་ན་རྡོ་རྗེའི་སྤྲུལ་པ་རྒྱལ་པོ་ཁྲི་རལ་པ་ཅན་ཟེར། ད་འདི་རེད་པ་ད། མེས་དབོན་རྣམ་གསུམ་ཟེར་ཡ་དེ་རེད།